ཚོགས་ཐུན་གསུམ་པ་དེ་ལ་ཡ། གཙོ་སྐྱོང་པ་མཁན་པོ་དོན་གཅོད་རྣམ་རྒྱལ། གསུང་བཤད་པ་དགེ་བཤེས་བློ་བཟང་ཚུལ་ཁྲིམས་ལགས། བརྗོད་གཞི་དེ་མཉམ་མེད་རི་བོ་དགེ་ལྡན་པའི་ལུགས་ཀྱི་སྤྱོད་པའི་རྣམ་གཞག་གླེང་སློང་བ་དེ་ལ་ཡ། རྒན་བསོད་ནམས་དབང་ཕྱུག་ལགས་གོ་དར། ཨོ་ད་ད་ལྟ་ད་རིང་གི་ད་ཉི་མ་གསུམ་པ་འདི་གི་ཚོགས་ཐེངས་སྔ་དྲོ་གི་ཚོགས་ཐེངས་མཐའ་མ་དེ་ཡིན་པ་རེད། ད་དེ་ཆུ་ཚོད་11་དང་སྐར་མ་45་ནས་ཆུ་ཚོད་དང་པོ་བར་དུ་རེད་ཤག་ད་དེའི་ནང་ལོགས་ལ་སྐར་མ་5་ད་ལྟ་ནས་ཕྱི་པོ་ཆགས་སོང་བ་སོང་ཙང་དང་པོ་ད་སྐར་མ་5་བར་དུ་ཆགས་སྲིད་པ་རེད། སྐར་མ་5་བར་འགྱངས་སྲིད་པ་རེད་བསམ་གྱི་འདུག་ཡིན་ན་ཡང་ད་ཚུར་གོམས་ཡ་ཡོད་རེད་བ། ད་དེ་བྱེད་དུས་ཙང་ནས་ད་ད་རིང་གཙོ་བོ་ངས་དམིགས་བསལ་གང་ཡང་ཞུ་དགོས་ཀྱི་མི་འདུག་ད་ལྟ་གསུང་བཤད་པ་ཨ་ནི་དགེ་བཤེས་བློ་བཟང་ཚུལ་ཁྲིམས་ལགས། ཨ་ནི་ད་ལྟ་གླེང་སློང་བ་རྒན་བསོད་ནམས་དབང་ཕྱུག་ལགས་ཁོང་རྣམ་པ་གཉིས་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་དང་ཆབས་ཅིག་ཏུ་ཨ་ནི་ཚང་མ་ལོ་ལ་ཡང་སྔ་དྲོ་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལྟ་བར་དུ་དེ་ནས་ངེད་ཀྱི་ད་ལྟ་རེ་སྐུལ་བཟོ་འདྲ་བོ་ཅིག་ད་ཁྱེད་ཀྱི་རྩོམ་ཤོག་འདི་ཡིན་པ་ཡིན་ནའི་ཆ་ཚང་ང་རང་གི་ད་བསམ་ཚུལ་རེད། ཡིན་ན་ཡིན་གཅིག་མིན་གཅིག་ངེད་ཀྱིས་ཞུས་པ་དེ་ཁྱེད་གསན་དགོས་ཡ་གི་ངེས་པ་གང་ཡོད་མ་རེད། གསན་གྱི་ཡོད་མ་རེད། ཨོ་ད་འདི་བྱེད་དུས་ཏོག་ཙམ་ད་ལྟ་རྒན་གྲྭ་པ་སེང་གེ་ཁོང་གིས་གསུངས་པ་ནང་བཞིན་བྱས་ནས་ཏོག་ཙམ་སྤྱི་སྡོམ་སྤྱི་སྡོམ་འདྲ་བོ་ཅིག་གསུངས་བཞག་ན་ཡག་པོ་འདུག་མ་གཏོགས་གཅིག་གིས་ད་ལྟ་བར་དུ་ང་ཚོ་དགེ་རྒན་འདི་ཚོ་གིས་དགེ་ཕྲུག་ལ་མར་བློ་རྒྱུགས་སྤྲོད་པའི་སོང་འདི་བློ་རྒྱུགས་འདི་ཀ་ལ་པ་ལ་ན་ཀློག་དེ་རེད་འདུག་ད་བློ་རྒྱུགས་སྤྲད་བྱས། ཨ་ནི་རྟགས་འགྲེལ་སུམ་ཅུ་ལ་ང་ཚོ་ཡང་དགེ་ཕྲུག་དེ་ཚོ་དགེ་རྒན་ལ་ཡང་བློ་རྒྱུགས་སྤྲད་དགོས་ར། འདི་བ་ལ་ཏ་ལ་ལ་ན་རོ་བློ་རེད། དེ་རེད། དེ་བློ་རྒྱུགས་ཕར་སྤྲད་ཚུར་སྤྲད་ཟེར་མཁན་བཟོ་འདྲ་ཆགས་འགྲོ་གི་འདུག་བྱས་ཙང་ཨ་ནི་བློ་རྒྱུགས་སྤྲད་པའི་བཟོ་འདྲ་མར་ཀློག་བསྡད་ཡ་དེ་འདྲ་མ་ཡིན་པ། ཨ་ནི་ཀློག་བྱས་ཨ་ནི་འདིའི་སྒང་ལ་དྲི་བ་དྲིས་ལན་བྱེད་དུས་ཙང་ནས་གཞུང་ཁོ་རང་ནང་ལོགས་ལ་ཡོད་བསྡད་པའི་གཞུང་བཤད་དེ་རང་མ་ཡིན་པ། ཏོག་སྤྱི་ཚོགས་ནང་ལ་མར་ཕབ་བྱས་ནས་ཁ་སང་གི་ངེས་སྟོན་པ་གིས་དེ་ག་རང་གསུངས་སོང་། ང་ཚོ་དེ་རང་གཞུང་དགེ་རྒན་ཚང་མ་ཚུར་ཚོགས་བྱས་ནས་དགེ་རྒན་རྒན་པ་ཚུར་ཚོགས་ནས་ད་རིང་གི་གོ་སྒྲིག་ཞུ་དགོས་ཡ་གི་རྒྱུ་མཚན་གཙོ་བོ་ངེས་སྟོན་པ་ཁོ་རང་གི་བཀའ་རེད། ང་ཚོ་ཧེཌ་རྒན་བློ་བཟང་རྒྱལ་མཚན་གྱི་དགོངས་པ་རེད། ཁོང་རྣམ་པ་གི་དགོངས་བཞེད་དེ་ག་རེ་ཡོད་རེད་ཟེར་ན་གཙོ་བོ་སློབ་ཕྲུག་ལ་ཕན་ཡ་གི་ཆེད་དུ་ཟེར་ནས་ང་ཚོ་འགྲོ་སོང་མང་པོ་བཏང་བྱས་ནས་ཚོགས་འདུ་སྐོང་ཡ་གི་རྒྱུ་མཚན་འདི་ཡིན། འདིའི་ནང་ལོགས་ལ་གཞུང་བཤད་ཁོ་རང་ཅིག་མར་བཤད། ཨ་ནི་དྲི་བ་དྲིས་དུས་ཙང་དེ་ག་རང་བྱས། ཨ་ནི་མར་སློབ་ཕྲུག་གི་མདུན་ལམ་ལ་གལ་བཞག་མ་ཐུབ་པ་ཡིན་ན་ཨ་ནི་དེ་འགྲིག་གི་མེད་པའི་བཟོ་འདྲ་ཞིག་ང་རང་ཚོར་སོང་། བྱས་ཙང་འདི་ལྟར་དུ་གནང་རོགས་གནང་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། ཁྲི་འདུན་ཆོས་ཀྱི་ལམ་ཡངས་འདིར། ལྷག་པ་བདག་ལ་རབ་ཏུ་གནས། བཤེས་གཉེན་དམ་པ་ཡོན་ཏན་ལྡན། ཚོགས་མཆོག་དགེ་འདུན་ལ་ཕྱག་འཚལ། ད་འདིར་བཞུགས་པའི་གི་ད་དེ་རིང་འདི་ག་ས་བགྲོ་གླེང་ནང་མཉམ་ཞུགས་གནང་མཁན་གྱི་ད་མཁས་དབང་རྣམ་པ་ཚོ་ད་གུས་ཞབས་དབང་དུ་བཏང་ནས། ད་འདིར་བཞུགས་ཏེ་ད་མཉམ་ཞུགས་གནང་མཁན་གྱི་ག་ཟེར་བ་རེད། ད་སློབ་ཕྲུག་ཁྱིམ་པ་ཕོ་མོ་ཡོངས་ལ་ད་ཉིན་གུང་བདེ་ལེགས་ཟེར་ན་འགྲིག་མེད་འགྲོ། ཕལ་ཆེར་ཉིན་གུང་བདེ་ལེགས། འོ་དེ་ནས་ཞུ་རྒྱུ་གཅིག་དང་། དེ་ནས་ངེད་ཀྱི་རྩོམ་ཤོག་འདི་ང་ལ་ད་ལྟ་རི་བོ་དགེ་ལྡན་པའི་གི་སྤྱོད་པའི་སྐོར་ལ་མར་འོ་དེ་འདྲའི་བཤད་ཤོག་ཟེར་དེ་འདྲའི་གི་ག་ཟེར་རེད། སྐབས་སུ་བབ་པ་དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ད་སྤྱོད་པའི་སྐོར་སྤྱིར་བཏང་བྱས་ན་རི་བོ་དགེ་ལྡན་པའི་སྤྱོད་པའི་ཟེར་ཡ་ཅིག་དང་། ས་སྐྱ་པའི་རི་བོ་ག་ས་ས་སྐྱ་པའི་སྤྱོད་པའི་ཟེར་ཡ་ཅིག་དང་། ཆོས་ལུགས་ཆོས་བརྒྱུད་སོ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 ་གི་སྤྱོད་པ་ཁ་ཁ་ཅིག་དེ་དམིགས་བསལ་ཕྱེ་ཡོད་ཀྱི་མ་རེད་བསམ་དྲན་འདུག་དེ་བྱས་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་འདུལ་བའི་གི་བཅས་ཁྲིམས་དེ་གཞི་བཞག་བྱས་ནས་མར་འོ་གསུངས་བཞག་མཁན་དེ་སྤྱོད་པ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་བ། བྱས་ཙང་སྤྱིར་བཏང་ང་ཚོ་ག་རེ་ཟེར་དགོས་རེད་ཟེར་དུས། ཕྱིའི་སྤྱོད་པ། ད་སྤྱོད་པ་དེ་ལ་ལུས་ངག་གཉིས་སུ་བསྡུས་འགྲོ་བ་རེད། ཕྱིའི་སྤྱོད་པ་དེ་ལ། དེ་ཡིན་ཙང་སྤྱོད་པའི་སྐོར་ཟེར་དུས་ལུས་ངག་གི་སྐོར་དེ་ཞུ་དགོས་མཁན་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་བྱས་ཙང་སངས་རྒྱས་ཀྱི་འདུལ་བ་ནང་ལོགས་ལ་ད་འདུལ་བའི་ཁྲིམས་253་ཟེར་གྱི་དགེ་སློང་ལས་འདི་གསུངས་ཡོད་རེད། དེ་ཆ་ཚང་ལུས་ངག་གི་བཅས་པ་མཛད་པ་མ་གཏོགས་ཡིད་ལ་བཅས་པ་མ་མཛད་ཡ་དེ་དགོས་པ་དེ་འདྲ་ཅིག་ཡིན་ས་རེད། དེ་འདྲ་ཡིན་ཙང་སྤྱོད་པ་དེ། ད་ང་ཚོ་ཁྲིམས་ཆགས་བསྡད་ཡོད་རེད། སྤྱིར་བཏང་བྱས་ན་ཁྲིམས། དེ་བྱས་ཙང་ཁྲིམས་འདི་ད་སྤྱི་ཡོངས་གཅིག་པ་ཆགས་བསྡད་ཡོད་རེད་མ་གཏོགས། དེ་ལ་དམིགས་བསལ་གྱི་རི་བོ་དགེ་ལྡན་པའི་གི་ཁྱད་ཆོས་སུ་དམིགས་བསལ་གྱི་དེ་ཞུ་ཡ་མེད་མཁན་འདྲ་ཅིག་འདུག་དེ་བྱས་ཙང་དེ་ཡང་རྗེ་རིན་པོ་ཆེ་ཁོ་རང་གིས་ཉམས་བཞེས་ག་འདྲས་བྱས་ཤག་རྗེ་རིན་པོ་ཆེ་ཁོ་རང་གིས་ག་འདྲས་ཁོ་བྱས་ཤག་ཟེར་ན། ཨོ་དེ་འདྲས་ན་ཅིག་མར་ཞུས་མ་གཏོགས། དམིགས་བསལ་གྱི་ཁོ་ཕར་ཚུར་ང་ཚོ་ལྟ་བ་དང་སྒོམ་པ་ནང་བཞིན་གྱི་ལུང་ག་ཟེར་རེད། མཐུན་མི་མཐུན་དང་དེ་འདྲས་ཀྱི་ལྟ་ཡ་མེད་དེ་མཁན་འདྲ་ཅིག་ཁོ་ཁྲིམས་ཀྱི་རྣམ་གཞག་རེད་བ། ཁྲིམས་ཀྱི་རྣམ་གཞག་དེ་ལ་ང་ཚོ་དཔྱད་པ་བྱས་བསྡད་ཡོད་མ་རེད་བ། ཁྲིམས་གཏན་འབེབས་བྱས་ཚར་མཁན་གཏན་འབེབས་བྱེད་དུས་ལ། བྱེད་མཁན་དེ་གིས་ཐུགས་བསམ་མིག་རྒྱང་རིང་པོ་ཅིག་ཐུགས་བསམ་བཞེས་ནས་གསུངས་བཞག་མཁན་ཅིག་རེད་མ་གཏོགས། དེ་ལ་ཕྱིས་སུ་ཡར་འཇུག་དཔྱད་པ་བྱས་ནས་འགྱུར་བ་གཏོང་དགོས་མཁན་ཅིག་ཆགས་བསྡད་ཡོད་མ་རེད་བ། དེ་བྱས་ཙང་ཁྲིམས་ཀྱི་གཏན་འབེབས་དེ་ལ་ཁྲིམས་རང་རེད་མ་གཏོགས་ཁོ་དེ་ལ་རིག་པ་བཏང་ནས་ང་ཚོ་འགྲོ་ས་ཅིག་ཡོད་མ་རེད། དེ་བྱས་འོ་དུས་དེ་འདྲ་ཅིག་དྲན་ནས་ད་དམིགས་བསལ་གྱི། ག་ཟེར་རོ། རྒྱས་ཤིང་རྒྱས་པ་དེ་འདྲས་ཅིག་ཞུ་ཡག་དམིགས་བསལ་ཡང་མི་འདུག་སྟེ། ད་ང་ལ་ག་རེ་བྱས་བསྡད་དགོས་རེད་ཟེར་དུས་ད་ལྟ་འདི་ལ་ད་འདུལ་བ་ནང་བཞིན་ཡིན་པ་ཡིན་ན་ང་རང་གི་འདུལ་བ་ཏོག་ཙམ་ཅིག་ལྟ་ལྟ་ཡོད་རེད་དེ། ཨ་ནི་ལྟ་ཡོད་པ་དེ་བརྗེད་ཚར་རེད། ད་འདི་ལས་ནས་ལོ་20་ཙམ་ཅིག་རིང་ལ་འདུལ་བ་ལྟ་རྒྱུ་མ་རག་རེད་བ། དེ་བྱས་ཙང་འདུལ་བ་དེ་དགེ་བཤེས་ལོ་ཆུང་ཆགས་པ་ཞག་ག་ཟེར་དགེ་བཤེས་ཞྭ་མོ་ཆགས་པ་ལོ་གསུམ་ཡིན་ཟེར་ཧ་མ་ཅི་ཀླུ་ཆུ་རིན་པོ་ཆེ་དེ་འདྲའི་བཀའ་ཡི་གནང་སོང་། དེ་དངོས་གནས་དྲང་གནས་རེད་ཤག་དེ་བྱས་འོ་དེ་འདུལ་བ་དཔེ་ཆ་མ་བལྟས་པ་ཡིན་ཙང་འདུལ་བ་ཞྭ་མོ་ཆགས་ཚར་ཤག་ངའི་ངོས་ལ་འདུལ་བ་ཞྭ་མོ་ཆགས་བསྡད་ཤག་དེ་བྱས་ཙང་འདུལ་བ་གི་སྐོར་ལ་ཅིག་གོ་བྱས་བསྡད་པ་ཡིན་ན་རྣམ་པ་ཚོ་ལ་ཤེས་ཚར་བ་ཅིག་བཤད་བསྡད་པ་ཡིན་ན་ཕན་ཐོགས་ཡོད་མ་རེད་རེད་བ། ད་ང་རང་ལ་ཡིན་ན་ག་ཟེར་བརྗེད་ཚར་མཁན་དེ་འདྲ་རེད། ཨོ་དེ་འདྲ་ཡིན་པ་ཡིན་ཙང་ད་སྤྱིར་བཏང་ང་ཚོ་ཁྲིམས་ཟེར་ཡ་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་དགོས་པ་རེད། དཔྱད་པ་བྱེད་མཁན་ཡིན་ན་འདྲ་ག་རེ་བྱེད་མཁན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་འདྲ་ཅིག་ཡིན་པ་ཡིན་ཙང་ཡུལ་ཝཱ་ར་ཎ་སི་ནང་ལོགས་ལ་བདུད་བཞི་ཆོས་འཁོར་བསྐོར་བ་དང་མཉམ་དུ་ལ་འདུལ་བའི་བཅས་པ་གསུངས་འདུག་ཨ། ཧྲང་ཐོག་བདུག་པ་བསྐོར་བར་བྱའོ་ཟེར་དེ་དུས་ཡི་བཅས་པ་གསུངས་འདུག་ཨ། དེ་གསུངས་བསྡད་དགོས་ཡ་རེད། ང་ཚོ་ཚོགས་པ་ཅིག་དང་སྒྲིག་འཛུགས་ག་འདྲས་ཅིག་ཡིན་ན་དེ་ཡག་པོ་ཅིག་ཚོགས་པ་ལ་ཁྲིམས་ཅིག་ལ་རག་ལས་དགོས་ཡ་རེད་མ་གཏོགས་ཁྲིམས་མེད་ན་གང་བྱུང་མང་བྱུང་ཆགས་འགྲོ་གི་རེད་བ། དེ་བྱས་ཙང་རྩེད་མོ་རྩེ་མཁན་ཅིག་ཡིན་ན་ལ་ཁྲིམས་ཀྱི་ཐོག་ནས་རྩེད་མོ་རྩེས་པ་ཡིན་ན་བྲོ་བ་ཅིག་ཡོད་རེད། དེ་ལ་དངོས་གནས་གྲུབ་འབྲས་ཅིག་ཐོན་ཡ་ཡོད་རེད་བ། དེ་དཔྱད་པ་བྱེད་མཁན་ཡིན་ན་ལ་དེང་སང་དཔྱད་པ་བྱེད་མཁན་མང་པོ་ཅིག་ག་རེ་བྱེད་ཀྱི་འདུག་ཟེར་ཚེ། ཁྲིམས་དང་མཚམས་དང་ཚིག་ཆུད་ནས་མེད་པ་ཅིག་དཔྱད་པ་བྱེད་ཡ་ཅིག་འདུག་བ། དེ་ཁྱད་མཚར་ཅིག་རེད་བ། ཐིག་མེད་པའི་སྤོ་ལོ་འཇོག་དུས་མི་བཟོ་ན་ཅིག་རེད་བསམ་དྲན་གྱི་འདུག་ཐིག་མེད་པའི་སྤོ་ལོ་འཇོག་པ་ཡིན་ན་དཀའ་ལས་ཁག་རོགས་རེད་མ་གཏོགས་དེ་ལ་གྲུབ་འབྲས་ཐོན་ཡ་ཡོད་མ་རེད། རེད་བ། ང་ཚོ་ཁྲིམས་ཅིག་ཡོད་ནས་སྤོ་ལོ་འཇོག་པ་ཡིན་ན་ཡག་པོ་ཡོད་རེད་བ། ཁོ་གྲུབ་འབྲས་ཅིག་ཐོན་ཡ་ཡོད་རེད་བ། ཁྲིམས་མེད་པའི་སྤོ་ལོ་འཇོག་པ་ཡིན་ན་གྲུབ་འབྲས་ཐོན་ཡ་ཡོད་མ་རེད། དེ་དཀའ་ལས་ཁག་རོགས་རེད། ཕར་རྒྱག་མཁན་དང་གཉིས་ཀ་དཀའ་ལས་ཁག་རོགས་རེད་མ་གཏོགས་ཅི་ཡོད་མ་རེད་བ། དེ་བྱས་ཙང་ཁྲིམས་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་དགོས་ཡ་དེ་དེ་འདྲ་ཅིག་ཡིན་ས་རེད། དེ་བྱས་དུས་ད་ངས་ཀྱི་རེས་སུ་ཞུ་ཕོད་ཡ་མི་འདུག་རེད་བ། དེ་བྱས་ཙང་དེ་འདྲ་ཅིག་སྔོན་དུ་དེ་འདྲ་ཅིག་རེད། ད་ང་རང་གི་གཙོ་ཤོས་དུ་ཁོ་བྱས་བཞག་ན་ར། ད་སྟོན་པ་བླ་ན་མེད་པའི་སྟོན་པ་ནི། ཨ་ནི་ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་གཟིགས། ཨ་ནི་གདུལ་བྱའི་དོན་དུ་དེ་ཉིད་གསལ་མཛད་པ། སྟོན་པ་ཤཱཀྱའི་རྒྱལ་པོ་གུས་ཕྱག་འཚལ་ཟེར་དེ་གི་ད་སྟོན་པ་ནང་ལས་སྟོན་པ་བླ་ན་མེད་པ་ཡིན་པ་སྟོན་ཡག་གི་ཆེད་དུ་འོ་དེ་འདྲ་ཅིག་ཡིན། དེ་བྱས་དུས་མིང་ཟེར་རྒྱག་དགོས་ཡ་དེ། ཡང་ང་ཚོ་འཛམ་བུ་གླིང་འདི་ནང་ལོ་སྟོན་པ་དངོས་གནས་དྲང་གནས་ཞེ་པོ་ཅིག་བཞུགས་ཡོད་རེད་དེ། དེ་ནང་ལོ་དངོས་གནས་དྲང་གནས་ཀྱི་ཚུལ་ཁྲིམས་ཡོན་ཏན་ཀུན་གྱི་གནས་སུ་གཟིགས་ནས་ཁོ་རང་རང་གི་ཉམས་མྱོང་བྱས་ཁོ་རང་རང་གི་མངོན་སུམ་དུ་གཟིགས་ནས་མར་གསུངས་བཞག་ཆོག་ཅིག་རེད། དོན་བཞི་གཟིགས་ནས་ལེགས་གསུངས་པ་ཟེར་བ་ནང་བཞིན་དེ་ག་ཟེར་གྱི། སྤྲེའུ་ལས་མི་ཆགས་རེད་ཟེར་མཁན་བཟོ་ན་གི་ག་རེ་ཟེར་ཚོད་དཔག་བྱས་ནས་བཤད་བཞག་ཆོག་མ་ཡིན་ཁ་པ་ར། དངོས་གནས་དྲང་གནས་ཁོ་རང་རང་གིས་དཔེ་གཟིགས་ནས་གསུངས་བཞག་ཆོག་འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཞིག་ནས་ཞུ་གི་ཡོད། དེ་ཡང་ཁོ་རང་གིས་གཟིགས་པ་ཙམ་མ་ཟད་གདུལ་བྱ་མ་འོངས་གདུལ་བྱའི་གི་དོན་དུ་ཨ་ནི་ཚུལ་ཁྲིམས་ཀྱི་རྣམ་གཞག་མར་གསལ་བར་མཛད་ནས་འོ་དེ་འདྲ་བྱས་ནས་མར་གསུངས་བཞག་མཁན་གྱི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གུས་ཕྱག་ཅིག་བྱས། ད་རང་གི་སློབ་ཁྲིམས་མི་འབྲལ་བཞིན་དུ་སྲུང་། ཨ་ནི་གདུལ་བྱ་རྣམས་ལ་གསང་སྔགས་ལམ་ཀུན་གྱི། ཚུལ་ཁྲིམས་གཞི་མ་ཡིན་པར་གསལ་མཛད་པའི། བློ་བཟང་གྲགས་པའི་ཞབས་ལ་གུས་ཕྱག་འཚལ། ད་རྗེ་རིན་པོ་ཆེ་ལ་མཆོད་པར་བརྗོད་མཆོད་བརྗོད་ད་ལྟ་སྐབས་སུ་བབ་པ་ང་རང་རྗེ་རིན་པོ་ཆེ་གི་ཚུལ་ཁྲིམས་སྲུང་ལུགས་སྲུང་སྟངས་ག་འདྲས་གསུངས་ཡོད་པ་འོ་དེ་ཚོ་མར་ཞུ་དགོས་པ་ཡིན་ཙང་འོ་དེ་གི་མཆོད་པར་བརྗོད་མཆོད་བརྗོད་གཞུང་དེ་ཡིན། དེ་ཡང་རྗེ་རིན་པོ་ཆེ་ཁོ་རང་རང་གི་རང་མ་དུལ་བ་ལ་གཞན་འདུལ་བའི་མཐུ་དམན་པས། ཨ་ནི་ཐོག་མར་རང་ཉིད་ཞི་དུལ་བར་བཞག་དགོས་སོ་གསུངས་པ་ནང་བཞིན་གྱི་ཁོ་རང་རང་གིས་ག་རེ་བྱས་ཡོད་རེད་ཟེར་དུས་རང་གིས་ཁས་བླངས་པའི་དམ་ཚིག་གི་སྡོམ་པ་འདི་མེ་བཞིན་དུ་མེ་གི་འབྲས་བུ་བཞིན་དུ་བསྲུངས་ཡོད་རེད་ཟེར། ང་ཚོ་མེ་ནང་ལོགས་ལ་རྡུལ་ཅིག་ཕོག་སོང་ན་ཞེ་པོ་ཅིག་གི་ཁོ་ཅིག་གི་རེད་བ་རེད་བ། འོ་དེ་འདྲའི་གི་དེ་ནང་བཞིན་བྱས་ནས་ལྟུང་བ་ཟེར་ཅིག་གོས་སོང་ན་གཟབ་གཟབ་ཞེ་པོ་ཅིག་གནང་ནས་འོ་དེ་བཤགས་སྡོམ་རྣམས་དེ་འདྲ་བྱས་ནས་གནང་ཡོད་རེད། དེ་གནང་བ་ནང་བཞིན་ཁོ་རང་གི་གདུལ་བྱ་ ཆེད་དུ་ཞེས་ཁོ་རང་མ་འོངས་པ་ཁོ་རང་གི་རྗེས་སུ་འབྲང་མཁན་གྱི་གདུལ་བྱ་ཚོའི་ཆེད་དུ་ཡིན་པ་ཡིན་ན་ལ། དངོས་གནས་དྲང་མདོ་སྔགས་གང་གི་ཐོག་ནས་དངོས་གནས་ཚུལ་ཁྲིམས་འདི་གཞི་མ་བྱས་ནས་སྲུང་དགོས་ཡ་ཅིག་རེད་སོང་ཨ། འོ་དེ་འདྲས་བྱས་ནས་གསུངས་ཡོད་རེད། ད་ང་ཚོ་སློབ་སྦྱོང་རེད། ད་དེ་ག་རེ་བྱས་ནས་རེད་ཟེར་ན། ང་ཚོ་སློབ་སྦྱོང་དེ་ཕྱིའི་སློབ་སྦྱོང་དང་འབྲེལ་བ་ཡོད་མ་རེད། ནང་སེམས་རྒྱུད་འདུལ་བྱེད་ཀྱི་ཆེད་དུ་ཡིན་པ་ཡིན་ཙང་། ནང་སེམས་རྒྱུད་འདུལ་བ་ལ་ཕྱིའི་ཀུན་སྤྱོད་མ་འདུལ་བ་ཡིན་ན་ནང་སེམས་རྒྱུད་འདུལ་ཡ་སེམས་ཐག་རེད། མི་མང་པོ་ཞིག་ལབ་ཀྱི་འདུག་ག་རེ་ཟེར་རེད་ཟེར། རང་གི་སེམས་ནི་ཡོངས་སུ་འདུལ། སེམས་ནི་སངས་རྒྱས་བསྟན་པ་ཡིས་གསུངས་འདུག་བ། སེམས་འདུལ་ནི་འགྲིག་པ་རེད། ལུས་ངག་སྤྱོད་པ་འགྲིག་གི་རེད་ཟེར་དུས་ལབ་མཁན་འདུག་ལུས་ངག་སེམས་མ་འདུལ་བ་ལ་ལུས་ངག་སྤྱོད་པ་ག་རེ་ཟེར་རེད། འདུལ་ཡ་ཁོ་རང་བསྡད་ཡོད་མ་རེད། ལུས་ངག་སྤྱོད་པ་མ་འདུལ་བ་ལ་སེམས་འདུལ་ཡ་བསྡད་ཡོད་མ་རེད། འོ་དེ་ལབ་དགོས་ས། ང་ཚོ་མཛོད་ནང་ལ་ཡོད་ཨ། དེ་ཕྱིར་ལུས་དང་ངག་གི་ལས། དེ་དག་ནམ་རིང་ནམ་རིང་མིན་གསུངས་འདུག་ཨ། འོ་དེ་བྱས་པ་ཡིན་ཙང་ལུས་ངག་གི་ཀུན་སློང་ག་རེ་ཟེར། ཀུན་སློང་རྟོགས་པ་ལ་མ་ལྟོས་པ་ཅིག་ལུས་ངག་གི་བྱ་བ་དེ་ང་ཚོ་དགེ་མི་དགེའི་བྱ་བ་ཅིག་སླེབས་ཡ་ཡོད་མ་རེད་བ། དེ་ནས་ཡིན་པ་ཡིན་ཙང་ལུས་ངག་མ་འདུལ་བ་ལ་ནང་སེམས་ལ་ཡ། ནང་སེམས་མ་འདུལ་ཐུབ་ཡ་ཅིག་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་འདུལ་བའི་ཁྲིམས་གང་ང་ལུས་ངག་ལ་སྲུང་བསྡད་དགོས་ཡ་དེ་དེ་རེད་དོ། དེ་བྱས་ཙང་གདུལ་བྱ་རྣམས་ལ་བ་མདོ་དང་སྔགས་ག་འདྲས་ཀྱི་ཉམས་སུ་ལེན་པ་ཡིན་ན་ལ། ཁྲིམས་མ་རྩ་བྱེད་དགོས་རེད་ཟེར་གསུངས་བསྡད་ཡ་དེ་དེ་རེད་དོ། འོ་དེ་རེད་གསུངས། འོ་དེ་འདྲ་བྱས་ནས་ཞུ་རྒྱུ་གཅིག་བྱས། ཞེས་མཆོད་པར་བརྗོད་པ་སྔོན་དུ་བཏང་ནས། གང་འཆད་པར་བྱ་བ་ནི། ད་འདི་སྐད་དུ། བཀའ་གདམས་གླེགས་བམ་ལས། ཐོག་མར་བསྟན་པའི་མེ་རོ་དག། གྲགས་པའི་མཚན་གྱིས་གསོ་བར་བྱེད། ཨ་ནི་དུ་མ་ཕན་བདེ་སྒྲུབ་པར་བྱེད། དེ་ཡང་གནས་མཆོག་དམ་པ་ཡིན། དེ་འོ་དེ་བྱས། ད་དེ་ཐུབ་པ་སངས་རྒྱས་ག་ཟེར་རེད། རྗེ་རིན་པོ་ཆེ་གིས་ད་གི་རི་བོ་དགེ་ལྡན་པའི་ལ་ལོ་ཟེར་བ་རེད། ད་ལུང་བསྟན་པའི་ལུང་བསྟན་དེ་རེད། ཞེས་གསུངས་པའི་ལུང་གིས་ཟིན་པའི་རི་བོ་དགེ་ལྡན་པའི་ལུགས་ཀྱི་སྤྱོད་པའི་སྐོར་ཡིན་ལ་ཟེར། ང་རང་འདི་བཤད་ཡ་དེ་འོ་དེ་ཆགས་བསྡད་ཀྱི་ཡོད་རེད། ད་འདི་ལ་གཉིས། སྤྱིར་བཤད་པ་དང་བྱེ་བྲག་ཏུ་བཤད་པའོ། དང་པོ་སྤྱིར་བཤད་པ་ནི། ད་སྤྱོད་པ་ཟེར་དེ་ག་འདྲ་ཅིག་རེད་ཟེར། དང་པོ་སྤྱིར་དང་པོ་དེ་ལ་དང་པོ་ནི། སྤྱོད་པ་དེ་སྤྱིར་སྤྱོད་པ་ནི་ཟེར་ལུས་ངག་གི་བྱ་བ་ཞི་བའི་སྤྱོད་ཚུལ་ཡིན་ལ་ཟེར། ར་ང་ཚོ་ནམ་རྒྱུན་སྤྱིར་བཏང་སྤྱོད་པ་སྤྱོད་པ་ཟེར་དེ་ལུས་ངག་གི་བྱ་བ་སྤྱོད་ཚུལ་ཅིག་ལ་གོ་འགྲོ་གི་རེད། དེ་ཡང་ཟེར་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ཡིན་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ནང་པ་སངས་རྒྱས་པའི་རབ་ཏུ་རབ་བྱུང་རྣམས་ལ་ཟེར་འདུལ་བའི་བཅས་པ་རྣམས་མཛད་པ་ཡིན་པས། སངས་རྒྱས་པའི་ཆོས་ལུགས་སུ་ཡིས་རབ་བྱུང་ཡིན་ན་ངེས་པར་དུ་འདུལ་བ་ནས་གསུངས་པའི་ཨ་ནི་སློབ་ཁྲིམས་རྣམས་སྲུང་དགོས་པའི་ཕྱིར་ཟེར། ག་རེ་ཟེར་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་རྗེས་སུ་འབྲང་མཁན་གྱི་ད་དངོས་གནས་ཀྱང་དགེ་ཚུལ་སློང་སྡོམ་པ་ཁས་ལེན་ཚར་མཁན་ཅིག་ཡིན་པ་ཡིན་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུངས་འདུལ་བ་ནས་གསུངས་བཞག་མཁན་གྱི་སློབ་ཁྲིམས་དེ་ཚུལ་བཞིན་དུ་སྲུང་དགོས་ཡ་རེད། དེ་ག་འདྲ་བྱས་ནས་རེད་ཟེར་དུས་དེ་ང་ཚོ་གི་ཁྲིམས་རེད་བ་ཟེར་བ་རེད། དེ་ཡིན་ཙང་དཔེར་ན་དཔེ་དེ་ལ་རྒྱལ་ཁབ་གཅིག་གི་ཁྲིམས་དེ་རྒྱལ་ཁབ་དེའི་ནང་ནས་དེ་ནས་དྲག་ཞན་ཚང་མ་སྲུང་དགོས་པ་བཞིན་དུ་སྲུང་དགོས་པ་བཞིན་དེ་ཟེར་བ། རྒྱལ་ཁབ་དེའི་ནང་ལོགས་ཁྲིམས་དེ་མི་སེར་སྤེལ་དགོས་མཁན་དང་པོ་ནས་སྤེལ་ཚར་རེད་མ་གཏོགས། དེ་གཞུག་ལ་ང་ཚོ་ང་ལ་དམིགས་བསལ་རེད་ཁྱོད་ལ་དམིགས་བསལ་རེད་ཟེར་ས་ཡོད་མ་རེད་བ། དེ་ཟེར་བྱས་པ་ཡིན་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གང་བཅས་བཞག་མཁན་དེ་རང་བྱས་ནས་མ་འགྲོ་ཡ་རེད་མ་གཏོགས། དེ་བྱང་ཆུབ་སེམས་དཔའ་ལ་དམིགས་བསལ་རེད། དེ་ཉན་ཐོས་ལ་གོ་བྱས་རེད་ཟེར་དམིགས་བསལ་ཅིག་འདུལ་བ་ནང་ལོགས་ཅི་ཡང་མི་འདུག་བ། འདུལ་བ་ལུང་སྡེ་བཞི་ནང་ལོགས་གཟིགས་དང་རྣམ་པ་ཚོ། ཅི་ཡང་ཡོད་མ་རེད་བ། བྱང་ཆུབ་སེམས་དཔའ་ལ་དམིགས་བསལ་ཡིན་ཟེར་ཡ་ཅིག་དང་། མ་གཅིག་གཅིག་གཅིག་ལ་དེ་ཉན་ཐོས་ལ་གསུངས་པ་རེད་ཟེར་ཡ་ཅིག་དང་། དེ་འདྲ་ཡོད་མ་རེད་བ། ང་ཚོ་ཁྲིམས་ཟེར་ཡ་དེ་རྩ་བའི་ཁྲིམས་དེ་ཆགས་བསྡད་ཡོད་རེད་བ། རྩ་ཁྲིམས་དེ་རེད་བ། དེ་བྱས་ཙང་འོ་དེ་སྤྱོད་པ་གཅིག་པ་གཅིག་རྐྱང་བྱས་ཏེ་འགྲོ་དགོས་རེད་ཟེར་དགོས་རེད། དེ་བྱས། ད་ཇི་སྐད་དུ་ཡང་ཟེར་འདུལ་བའི་ལུང་ལས་ཟེར། ཇི་ལྟར་འདི་ནི་ཟེར། དེ་རེད་སོང་། ཤིང་རྩ་གཙོ་བོ། ཤིང་རྩ་གཙོ་བོ་དེ་ཟེར། རྣམ་པར་འཕོས་དང་ཀུན་འཛིན་གཉིས་ཀྱི་གཞི་ཟེར། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱི་ཡང་ཟེར། གཞི་དང་རྩ་བ་འདུལ་བ་ཡིན་པར། འདུལ་བ་ཡིན་པར་གསུངས་པ་ལྟར་ཟེར། དམ་པའི་ཆོས་ནི་འདུལ་བ་ཉིད་གཙོ་བོ་ཡིན་ཏེ། འོ་དེ་རེད། ད་ང་ཚོ་ཆོས་ག་འདྲས་ཅིག་བྱས་པ་ཡིན་ན་དམ་པའི་ཆོས་འདུལ་བ་དེ་རྩ་བ་ཆགས་བསྡད་ཡོད་རེད། ངས་ཀྱི་དེ་གི་དཔེ་བཞག་ཡིན་པ། སྤོ་ལོ་རྩེད་མཁན་ཅིག་ཡིན་པ་ཡིན་ན་ཁྲིམས་དེ་གཙོ་བོ་ཆགས་བསྡད་ཡོད་རེད། ཁྲིམས་དེ་གཙོ་བོ་ཆགས་བསྡད་ཡོད་རེད་མ་གཏོགས། ཁྲིམས་དེ་མེད་པ་ཡིན་ན་ཁོ་སྤོ་ལོ་རྩེད་ན་བྲོ་བ་ཞིག་ཁོ་གྲུབ་འབྲས་ཐོན་ཡ་དམིགས་བསལ་ཆེ་བ་མ་རེད་བ། དེ་ནས། ཨ་བ། ལགས་སོ་ལགས་སོ། དེ་བྱས་ད་དེ་དེ་བཞིན་དུ་ཟེར། འདི་རེད་སོང་། གཙོ་བོ་ཡིན་ཏེ། དེ་རེད། ཇི་སྲིད་འཇིག་རྟེན་གྱི་ཁམས་སུ་འདུལ་བའི་བསྟན་པ་རྫོགས་པར་ཡོད་པ་དེ་སྲིད་དུ་སངས་རྒྱས་ཀྱི་བསྟན་པ་ཡོད་ལ། དེ་མེད་ན་ཨ་ནི་བསྟན་པ་མེད་པར་གསུངས་པ་ཡིན་ནོ། དེ་བྱས་ཙང་ང་ཚོ་སངས་རྒྱས་བསྟན་པ་གནས་མི་གནས་ཟེར་ཡ་དེ། འདུལ་བ་ལ་རག་དེ་ཁྲིམས་ལ་ཚུལ་ཁྲིམས་ལ་རག་ལས་དེ་དགོས་རེད། ང་ཚོ་ཚོགས་པ་དེ་ཡག་པོ་ཅིག་གནས་མི་གནས་ཟེར་དེ་ཚོགས་པ་དེ་ཁྲིམས་ལ་རག་བསྡད་ཡོད་རེད་བ། འོ་དེ་ནང་བཞིན་རེད། དེ་ནང་བཞིན་རེད་ཟེར། དེ་ལ་མ་ཟད་ད་དེ་འདྲས་བྱས་ད་དེང་སང་མི་འགའ་ཞིག་གིས་ཟེར་འདུལ་བ་ནས་བཤད་པའི་ཟེར་སློབ་ཁྲིམས་སྲུང་བ་ལ་ཟེར་སྲུང་བའམ་གདམས་པ་ལ་ངལ་བའི་ཟེར་དབང་གིས་འདུལ་བ་ཡུལ་དུས་ལ་ལྟོས་ཤིག་ཅེས་བརྗོད་ནས་ཟེར། སྤྱིར་དེ་རེད་སོ། སྤྱད་ཚུལ་གང་བྱུང་བཤད་པ་དང་ཟེར། མཐོང་ཆོས་སུ་གྱུར་ཡོད་ཟེར་བ་དེ་རེད་བ། ང་ཚོ་ད་དེང་སང་མི་མང་པོ་ཅིག་ག་རེ་ལབ་བསྡད་ཀྱི་ཡོད་རེད། ང་ལ་དེ་ནས་སློབ་ཕྲུག་ནང་ལོགས་དྲི་བ་དྲི་མཁན་མང་པོ་བྱུང་། དེ་ག་རེ་ལབ་ཀྱི་ཡོད་རེད་ཟེར་ན་འདུལ་བ་ཡུལ་དུས་ལ་ལྟོས། བཏང་ཆང་ཞིག་འགྲོ་བསྡད་ཀྱི་ཡོད་རེད། མང་པོ་གིས་འདུལ་བ་ཡུལ་དུས་ལ་ལྟོས་དགོས་རེད། ཡུལ་དུས་ཚ་བ་ཚ་དུས་ལ་ཧ་པན་གོན་ཆོག་པའི་བཟོ་འདྲ་ཅིག་དང་། ཨ་ནི་ཧ་པན་གོན་ནས་ཆང་ཐོག་ཕར་ཕྱོགས་ཚུར་ཕྱོགས་བྱས་ཆོག་མཁན་བཟོ་འདྲ་ཅིག་དང་། ག་རེ་ཟེར་རོ། གྲང་བའི་དུས་ལ་དེ་ནས་ཕུ་ཐུང་དང་སྐུ་ཐུང་དང་ཆ་ཚང་ཡང་གོན་ཆོག་པའི་བཟོ་འདྲ་ཅིག་དེ་འདྲའི་གི་སྣང་བ་འཁོར་ནས་བཤད་བསྡད་ཀྱི་འདུག་བ། འོ་དེ་འདྲ་མ་རེད། འདུལ་བ་ཡུལ་དུས་ལ་ལྟོས་ཟེར་དེ་ཡུལ་ལ་ལྟོས་སྟངས་ག་འདྲ་ཅིག་རེད་ཟེར་ན། སྤྱོད་ཚུལ་གང་བྱུང་བཤད་གང་བྱུང་མཐོང་སྟེ། དེ་ཡང་ཟེར། དེ་ནི་ཟེར་སློབ་ཁྲིམས་འགྲོ་ལུགས་མ་ཤེས་པ། རང་གི་འདོད་པ་བཤད་པ་ཙམ་ལས། ལུང་རིགས་གང་དང་ཡང་ཟེར་མི་མཐུན་པ་ཡིན་ཏེ། ལུང་དང་རིགས་པ་གང་དང་ཡང་མཐུན་ཡོད་མ་རེད། དེ་འདུལ་བ་ཡུལ་དུས་ལ་ལྟོས་རེད། གང་བྱུང་བྱུང་བྱས་རེད། གང་ཡང་མཐུན་མ་རེད། འདུལ་བ་དུས་ལ་ལྟོས་ཅེས་པ་ནི། ཨ་ནི་ཆོས་གོས་འབྲལ་ལྟུང་ལྟ་བུ། དེ་འདྲའི་གི་ལྟུང་བ་རྣམས། དུས་ལ་ལྟོས་དགོས་མཁན་ལྟུང་བ་མང་པོ་ཅིག་ཡོད་རེད། དེ་འདྲའི་ལྟུང་བ་ཟེར། དེ་འདྲའི་གི་ལྟུང་བ་ན་ལྟུང་བ་དེ་བྱུང་བ་ལ་མཐར་ཐུག་གི་ཡན་ལག་ག་རེ་དགོས་རེད་ཟེར་དུས་སྐྱ་རེངས་ཤར་བ་ཅིག་དགོས་རེད་བ། སྐྱ་རེངས་ཤར་བ་དེ་དགོས་པ་ཡིན་ཙང་དེ་འདྲའི་གི་ཚད་དང་ལྡན་པ་ཅིག་དགོས་པ་ཡིན་ཙང་དེ་འདྲའི་གི་དུས་ལ་ལྟོས་ཟེར། དུས་ལ་ལྟོས་ཡ་དེ་རེད། དེ་འདྲའི་གི་ལ་ཟེར་གི་ཡོད་རེད་མ་གཏོགས་དུས་ཀྱི་འགྱུར་བ་འགྲོ་དུས་འདུལ་བ་འགྱུར་བ་འགྲོ་དགོས་རེད་ཟེར་གི་ཡོད་མ་རེད་ཟེར་བ་རེད། ཚད་ས་འདས་ནས་དུས་དེ་དང་ཟེར། དེ་ལས་འདས་ན་ཟེར་ལྟུང་བ་བྱུང་བ་རྣམས་ལ། དུས་ལ་དུས་དང་བསྟུན་དགོས་པ་ཡིན་པས་ཟེར། འདུལ་བ་དུས་དང་བསྟུན་ཞེས་པའི་དོན་ཡིན་ནོ་ཟེར། འདུལ་བ་ཡུལ་ལ་ལྟོས་ཟེར་དེ་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ཟེར། འདུལ་བ་ཡུལ་ལ་ལྟོས་ཟེར་དུས་ཟས་བསོད་པ་སློང་བའི་ལྟུང་བྱེད་ལྟ་བུ། ཡུལ་དེ་དང་དེར་ཨ་ནི་དཀོན་པའི་རིགས། དཀོན་པའི་ཟས་དེ་དང་རིན་ཐང་ཆེ་བའི་རིགས་ཀྱི་ཟས་སློང་བ། ཟས་སློང་ན་ལྟུང་བ་བྱུང་ཡོད། ལྟུང་བ་དེ་ཚོ་ལབ་དགོས་རེད་ཟེར་བ། དེ་འདྲ་ཡིན་པ་ཡིན་ཙང་དཔེར་ན་འདི་རེད། དཀོར་ཕོངས་ཀྱི་སྐབས་ཨ་ནི་རིན་ཐང་བརྩི་ཚུལ་ཡུལ་དེ་དང་དེའི་ཟེར་རིན་ཐང་ཆེ་རིགས་བཀག་ནས་བཀག་པ་སོགས་ནི་ཟེར་འདུལ་བ་ཡུལ་དང་བསྟུན་ཞེས་པའི་ཟེར་དོན་ཡིན་གྱི་ཟེར་བ་དེ་རེད། འདུལ་བ་ཡུལ་དང་བསྟུན་ཟེར་དུས་དཔེར་ན་ང་ཚོ་དེ་དེང་སང་ལ་ཡིན་པ་ཡིན་ན་རྒྱ་གར་གྱི་དངུལ་ལོར་ག་ཟེར་རེད། སྟོང་ལོར་བྱས་པ་རྙིང་པ་དེ་ཡིན་པ་ཡིན་ན་ཆག་པ་བྱས་ཏེ་ཆུ་ཁྱེར་ཏེ་རྐུ་མ་བརྒྱབ་པ་ཡིན་ན་ལ་རྐུ་མ་ཉོ་ཡ་ཅིག་མེད་པ། ཁོ་ཕྱུག་པོ་རང་ཆགས་བསྡད་པ་རེད། རེད་བ། གད་སྙིགས་རང་ཆགས་བསྡད་པ་རེད་བ། དེ་དེ་ཡུལ་དུས་ཡུལ་ལ་ལྟོས་ཟེར། དེ་འདྲའི་ཅིག་ཡུལ་ལ་ལྟོས་ཟེར་གོ་རེད་མ་གཏོགས། ཡུལ་ག་རེ་ཅིག་སླེབས་སོང་ན། ཡུལ་ཚ་བ་སླེབས་སོང་ན་གང་བྱུང་མང་བྱུང་གོན་ཆོག་ཡ་ཅིག་དང་། ཡུལ་གྲང་མོ་རྒྱག་ག་ཟེར་གོ་བྱེད་དགོས་ཡ་ཅིག་དེ་སྐད་ཆ་བཤད་དགོས་མ་རེད་གསུངས་པ་རེད། འོ་དེ་འདྲའི་རེད། དེ་ཡིན་གྱི་ཟེར། དེ་ལས་ལྡོག་སྟེ་ཟེར། ཨ་ནི་གོས་ཁ་ཚར་ཕོ་ཚར་དང་ད་འདི་ཚོ་མི་ཚོ་མི་ཟེར་དེ་གས་ཞུས་ཅིག་ཅིག་ཞུས་ཚར། ད་མི་དགོས་བྱེད་ར་མ་ཀློག་མི་དགོས་བྱེད། འོ་དེ་འདྲ་བྱས། ད་དེ་འདྲ་ཅིག་ཡིན། ད་དེ་འོག་དེ་ལ་ཞེ་དྲག་བཤད་པ་དེ་ད་ཅི་བཤད་དེ་འདྲ་ཡིན་འདྲི་བ་བྱེད་ར་མི་ཟེར་ཅིག་གོ་གི་མི་འདུག་ད་ཞེ་དྲག་ཏུ་བཤད་པ་དེ་ལ་ག་འདྲ་ཅིག་གོ་བྱེད་དགོས་ཟེར་ན། རྗེ་རིན་པོ་ཆེ་གི་ལྟ་བ་ཟེར་ད་སྤྱོད་པ་ཟེར་ཏེ། རྗེ་རིན་པོ་ཆེ་སྤྱོད་པ་དམིགས་བསལ་ད་རྗེ་གུང་ཐང་གསུངས་པ་ནང་བཞིན་ལྟ་སྤྱོད་གཙང་མ་ཟེར་ཏེ། གཙང་མ་ཟེར། སྤྱོད་པ་གཙང་མ་ཟེར་ཅིག་ད་ཅི་བཤད་ནང་ཆོས་འདི་ནས་གསུངས་རེད་བ། དེ་བྱས་ཙང་སྤྱོད་པ་གཙང་མ་ཟེར་ཏེ་ག་འདྲ་ཅིག་ལ་གཙང་མ་ཟེར་དགོས་པ་རེད་ཟེར་ན། རབ་ཏུ་བྱུང་བ་ཡིན་ན་རབ་ཏུ་བྱུང་བ་འདི་ཁོ་རང་གང་གཙང་མ་གཙང་རྐྱང་། ཁྱིམ་པ་ཡིན་ན་ཁྱིམ་པ་འདི་གཙང་མ་གཙང་རྐྱང་། དེ་བར་ ང་ཚོ་ཙི་ཙི་གང་མོ་ཅན་བསྡད་ས་ཡོད་མ་རེད་ཟེར་དེ་རེད་བ། ཙི་ཕར་རབ་ཏུ་བྱུང་བ་རྩར་སླེབས་དུས་ང་ཁྱིམ་པ་ཡིན་མདོག་མདོག་ཨ་ནི་ཚུར་ཁྱིམ་པ་རྩར་སླེབས་དུས་ང་རབ་ཏུ་བྱུང་བ་ཡིན་མདོག་མདོག་ཐོབ་ཐང་ལེན་ལེན་གྱི་མདོག་དེ་བར་ལ་བསྡད་བསྡད་མཁན་འོ་དེ་བྱས་བསྡད་ཡོད་མ་རེད་ཟེར་གོ། གཙང་མ་གཙང་རྐྱང་གཙང་མ་གཙང་རྐྱང་བྱས་ནས་འགྲོ་དགོས་རེད་ཟེར། འོ་དེ་གཙང་མ་ཟེར་དུས་ད་དེ་འདྲའི་གི་ལྟ་བ་གཙང་མ་ནི་ག་འདྲས་བྱས་ནས་བྱུང་ག་འདྲས་བྱས་ནས་བྱུང་དགོས་རེད་ཟེར་ན། ད་དེ་མ་གཅིག་ཁུ་ཅིག་བཤད་ཡོད། རྗེ་གུང་ཐང་བསྟན་པའི་སྒྲོན་མེ་ཟེར། ལྟ་སྤྱོད་གཙང་མར་གྱུར་པ་དཔོན་ཡི་ཤེས་རབ་ཐོབ་པའི་དྲུང་དུ་ཤིང་ཁ་ཕྲེང་བ་འབུལ། ཨ་ནི་ཆོས་དུང་ནང་བཞིན་ལོ་བསྟན་འདས་པའི་དུས། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཞེས་གསུངས་པ་ལྟར། ཨ་ནི་ཚེ་རབས་དུ་མར་རྟེན་འབྲེལ་བཟང་པོ་བསྒྲུབས་པ་ལ་བརྟེན་ནས་བྱུང་བ་ཡིན་ཟེར་བ། ད་ཡང་འདི་ལྷ་སྒྲུང་བཟོ་འདྲ་ཞིག་དེ་རིང་ཆོས་ནི་མ་རེད། རྗེ་གུང་ཐང་གསུངས་བཞག་མཁན་དེ་ད་ནི། ག་ཟེར་རེད། རྗེ་རིན་པོ་ཆེ་སྔོན་བཅོམ་ལྡན་འདས་ཀྱི་དྲུང་དུ་ལ་ཨ་ནི་ཤིང་དཀར་ཕྲེང་བ་ལྷད་མེད་པ་ཅིག་ཕུལ་ནས་མ་ལ་ཆོས་དུང་ཡིན་གནང་ཡོད་རེད་ཟེར། འོ་ད་དེ་ཆོས་དུང་ད་ལྟ་ཡང་མཇལ་ཡོད་རེད། རྣམ་པ་ཚོ་མཇལ་བ་ཡིན་མཇལ་ག་འགྲོ་བ་ཡིན་ན་ར། ད་མ་གི་འབྲས་སྤུངས་ལ་ད་ལྟ་འབྲས་སྡེ་མོན་གྷོ་འབྲས་སྤུངས་སློབ་ཆེན་དུ་ཡོད་རེད། དེ་རྗེས་ལ་ཆོས་དུང་ད་ལྟ་ལ་ཡོད་རེད། ད་ལྟ་ཆོས་དུང་དེ་སྟོན་ས་ག་ད་ལྟ་དགའ་ལྡན་གྱི་ཁོ་རང་དགའ་ལྡན་ཆགས་ས་གི་རི་ཁོ་རང་ལ་བྲག་ད་ལྟ་ལ་མིག་མཐོང་ཡ་ཡོད་རེད། རེད་བ། དེ་ཚོ་ལྷ་སྒྲུང་བཟོ་ན་རྗེས་ན་དེ་ཚོ་ཡོད་མ་རེད་བ་ར། དེ་བྱས་ཙང་དེ་ཚོ་ཁོ་རང་ག་ཟེར་གྱི་གསུང་བཤད་ཆོག་མ་རེད། དེ་བྱས་ཏེ་ལྷ་སྒྲུང་བཟོ་ན་རྗེས་དེ་ཆགས་བསྡད་ཡོད་མ་རེད། དངོས་གནས་ཚེ་རབས་དུ་མར་རྟེན་འབྲེལ་བཟང་པོ་བསྒྲུབས་པ་ལ་བརྟེན་ནས་བྱུང་བ་ཡིན། རྗེ་བདག་ཉིད་ཆེན་པོ་ཟེར་སྐུ་ཚེ་འདི་ལ་ཟེར་སྐུ་ཚེ་འདི་ལ་སྐུ་ཚེ་འདི་ལ་ཡང་ག་ཟེར་ང་ཚོ་འདི་བཞུགས་བསྡད་པའི་ནང་ལ་གནས་སྐབས་སུ་ལ། མཁན་ཆེན་ལྷོ་བྲག་པའི་དགོན་པར་བཞུགས་པའི་སྐབས་སུ་ཡང་། ཨ་བ། ལགས་སོ་ལགས་སོ། འོ་དེ་རེད་ད། ལྷོ་བྲག་ལ་བཞུགས་བསྡད་དུས་ལ་ག་རེ་གནང་འདུག་ཟེར་ནས་ད་ངས་མི་ལོ་མི་དགོས་བྱེད་ར། ཨ་ནི་ཆོས་གོས་རྣམ་གསུམ་དང་ཅིག་ཁ་ཟས་དེ་འདྲས་ཅིག་ཚད་དང་ལྡན་པ་ཅིག་ཚིག་དེ་འདྲས་བཟོ་ནས་མ་ག་རེ་ཟེར་རེད། མཉན་ཡོད་ཟེར་ཡ་དེ་ལ་རྗེ་བཙུན་བྱམས་པ་མགོན་པོ་སྐུ་ལ་ཕུལ་ཡ་བྱས་ནས་མར་བསྐུར་གནང་འདུག་བ། དེ་ག་རེ་བྱས་ནས་བསྐུར་ཁོ་བྱེད་དུས་ཟེར་དུས་རྗེ་རིན་པོ་ཆེ་དེ་དུས་མ་འོངས་པའི་དངོས་གནས་དྲང་གནས་ཁོ་རང་གི་བསྟན་པ་དེ་དཔེ་གཙང་མ་གཙང་རྐྱང་ཅིག་འདུལ་བའི་བསྟན་པ་གཙང་མ་ཅིག་སྤེལ་ཡ་གི་རྟེན་འབྲེལ་དེ་བསྒྲིགས་ནས་མར་བསྐུར་གནང་འདུག་བ། དེ་བྱས་དུས་ཚུལ་འདི་ལ་རྟེན་འབྲེལ་དེ་འདྲས་བྱས་ནས་བསྒྲིགས་ཡོད་རེད་ཟེར། རྗེ་རིན་པོ་ཆེ་ཁོ་རང་གིས་དེ་འདྲས་ཡིན་པ་ཙང་ཕྱིའི་རྟེན་འབྲེལ་སྒྲིག་ཡ་དེ་འདྲས་ཅིག་བྱས་རེད་བ། ད་ནང་ལ་བྱས་པ་ཡིན་ན་རྗེ་རིན་པོ་ཆེ་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ནས། ངས་ཀྱི་ཨ་ནི་འདུལ་བའི་བཅས་པ་འདི་ཡོད་རེད། དེ་རེད། འདུལ་བའི་བཅས་པ་ནང་འདུལ་བ་ནང་ལོགས་ལ་དངོས་གནས་དྲང་ཕག་ནག་གི་སྦོམ་པོ་ཙམ་ཡང་བྱུང་མ་མྱོང་། རེད་བ། སྦོམ་པོ་ཟེར་དུས་ཡན་ལག་གཅིག་ཙམ་མ་ཚང་བ་གཉིས་ཙམ་མ་ཚང་བ་དེ་འདྲའི་ཅིག་ལ་སྦོམ་པོ་ཟེར་གོ་རེད། དེ་བྱས་ཙང་དེ་འདྲའི་ལ་བྱུང་མ་མྱོང་གསུང་གོ་རེད། ད་ཕག་ལ་དེ་རེད་བ། ད་ལྟུང་བྱེད་ཉེས་བྱས་ཕྲ་མོ་རེ་རེ་ནས་བྱུང་བ་དེ་ཡང་ཁོ་རང་གི་ཁ་ཐུག་ཁ་ཐུག་བཤགས་སྟངས་བྱེད་ཀྱི་ཡོད། ཁ་ཐུག་ཁ་ཐུག་ནས་བཤགས་སྟངས་བྱས་ནས་དེ་འདྲའི་གི་དངོས་གནས་དྲང་འདུལ་ཉམས་བཞེས་དེ་འདྲའི་ཅིག་གནང་བ་ཡིན་ཟེར། འོ་དེ་འདྲ་བྱས་ནས་གསུངས་ཡོད་རེད། དེ་བྱས་པ་ཡིན་ཙང་ནང་གི་ཁོ་རང་དཔེ་དེ་འདུལ་བའི་བཅས་པ་དངོས་གནས་དྲང་གནས་ཚུལ་བཞིན་དུ་གནང་བ་ནང་བཞིན་ཁོ་རང་འདུལ་བའི་གི་ཉམས་ལེན་ཕྱག་ལེན་ཆབ་ཚུལ་བཞིན་དུ་བྱས། དེ་བྱས་ད་ཕྱིའི་རྟེན་འབྲེལ་དེ་འདྲ་ཡི་སྒྲུབ་པ་ལ་བརྟེན་ནས་ད་དེ་མར་བྱུང་དགོས་རེད་ཟེར་ནས་འོ་དེ་འདྲ་ཅིག་དེ་ཞུས་བཞག་ཡོད། ད་དེ་ད་ཁྱེད་ཚོས་ད་གཞན་ལ་བདེན་ཚོད་བསྟན་ཚོད་མ་འདྲ་མ་ཁོ་བྱས་བཞག་རོགས་གྱིས། ངས་ཏོག་ཙམ་ཧྲོག་ཏུ་བསྡུས་བསྡུས་རིང་མ་ཁོ་བྱས་མེད་དེ་ཏག་ཏག་ཆུ་ཚོད་ཞེ་དྲག་ཡོད་ས་མ་རེད། ད་དེ་འོ་དེ་ལ་དེ་ནས། འདི་རེད་ས། ད་རྗེ་རིན་པོ་ཆེ་ཁོ་རང་རང་གི་ཁྱད་ཆོས་དེ་འོ་ན་ག་འདྲས་ཅིག་རེད། ང་ཚོ་ག་ཟེར་དེ་གི་ཞུས་ཡིན་པ་ལྟ་སྤྱོད་གཙང་མ་ཟེར་དེ་ལྟ་སྤྱོད་པ་དེ་ག་འདྲས་ཅིག་རེད་ཟེར་ན་ད་འདི་རེད། རྗེ་རིན་པོ་ཆེ་གི་ལམ་རིམ་ཉམས་མྱོང་མ་ནང་ལོགས་ལ་ཚུལ་ཁྲིམས་ཉི་མའི་དྲི་མས་ཁྲིད་པའི་ཆོས། ཉོན་མོངས་ཚ་གདུང་སེལ་བའི་ཟླ་འོད་ཡོད། སྐྱེ་སྒོ་དབུས་ན་ལྷུན་པོ་ལྟ་བུ་བརྗིད། ཨ་ནི། རྟོག་གེའི་སྡེ་པ་མིན་པར་འགྲོ་ཀུན་འདུད། དེ་ལྟར་ཤེས་ནས་ཡང་དག་སློབ་པའི་ཁྲིད། དམ་པ་རྣམས་ཀྱིས་མིང་བཞིན་སྲུང་བར་མཛད། རྗེ་བཙུན་བླ་མས་ཉམས་ལེན་དེ་ལྟར་མཛད། ཐར་འདོད་བདག་ཀྱང་དེ་བཞིན་བསྐྱང་འཚལ་ལོ། འོ་དེ་འདྲས་གསུངས་འདུག་དེ་བྱས་ཙང་ཁོ་རང་ལ་དཔེ་དེ་འདུལ་ཉམས་ལེན་ཚུལ་བཞིན་དུ་གནང་བ་ཡིན། ད་ངའི་རྗེས་འཇུག་གི་དངོས་གནས་དྲང་གནས་གདུལ་བྱ་ཚོའི་ནང་ལ་དེ་ནང་བཞིན་གནང་རོགས་གྱིས་ཟེར་ནས་འོ་དེ་གསུངས་བཞག་ཡོད་རེད། དེ་བྱས་པ་ཡིན་ཙང་དངོས་གནས་དྲང་གནས་ད། དགེ་ལྡན་པའི་གི་ཁོ་བྱེད་ཀྱི་བསམ་མཁན་ཅིག་ཡིན་པ་ཡིན་ན་ད་དེ་འདྲ་ཚོ་ཐོག་ལ་བཞག་ནས་ཚུལ་བཞིན་དུ་གནང་དགོས་ཡ་ཅིག་ཡིན་ས་རེད། ད་རྗེ་དེ་བས་གོང་ག་ཟེར་རེད་འདི་གི་བློ་བཟང་རྒྱལ་བའི་བསྟན་པ་ནང་ལོགས་ཡང་འདི་རེད་དོ། ཕྱི་རོལ་ཉན་ཐོས་བྱིས་པ་ཞི་བྱེད་དང་། ནང་དུ་གནས་ཉིད་རྣལ་འབྱོར་བདེ་དང་ལྡན། མདོ་སྔགས་རང་གིས་མེད། མདོ་སྔགས་ལྷག་བསམ་འགལ་མེད་གྲོགས་སུ་འཆར། བློ་བཟང་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག་ཅེས་གསུངས་པ་ལྟར། དྲི་བའང་རབ་ཏུ་བྱུང་བ་ཡིན་ཕྱིན་ཆད། འདུལ་བའི་ཁྲིམས་གཙང་མ་སྲུང་དགོས་ལ། གསང་སྔགས་ཀྱི་ཆོས་བྱེད་ན་ཡང་། ཨ་ནི་འདུལ་བའི་ཁྲིམས་གཙང་མ་སྲུང་དགོས་པ་ཡིན་ཏེ། ད་འདུལ་བའི་ཁྲིམས་གཙང་མ་སྲུང་དགོས་པ་ཡིན་ཏེ། ད་འདི་ནང་ལོགས་ལ་མཐུན་སྒོས་གྲུབ་མཐའ་གི་ནང་ལོགས་ཁོ་བགྲངས་བཞག་ཡོད། ད་འདི་བྱས་པ་དེ་འདི་རེད་བ། སྤྱོད་པའི་སྒོ་ནས་ཀྱང་ཟེར། ཁྱད་པར་དུ་འཕགས་ཏེ་ཟེར། བོད་སྔ་མ་ཕལ་ཆེར་ཇི་སྐད་དུ་ཟེར། ད་ཕལ་ཆེར་ཇི་སྐད་དུ་ཨ་ནི་ཉུང་ཉུང་གཏོང་བ་དང་ཟེར། ཨ་ནི་ཕྱི་དྲོ་ཁ་ཟས་སྤོང་བ་ལ་སོགས་པ་ཟེར། འདུལ་བ་ནས་གསུངས་པའི་ཨ་ནི་ཐེག་པ་འོག་མ་དམན་པ་ལ་མོས་པ་དག་གི་དབང་དུ་བྱས་པ་རེད་ཟེར། དེ་འདྲའི་གི་ཡང་སྐད་ཆ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲའི་ཅིག་ཡོད་ས་རེད། ད་ཐེག་པ་གོང་མ་པ་རྣམས་ལ་ནི་སེམས་ཀྱི་རང་ངོ་ཤེས་པ་ལ་དེ་འདྲ་ཡོད་ཟེར། ཨ་ནི་འཆིང་བྱེད་ཡིན་པས་ཟེར། ར་ལ་སོ། འཆིང་བྱེད་ཡིན་པས། ཨ་ནི་དགོས་པ་མེད་ཟེར་ནས་འོ་དེ་འདྲ་གསུང་གི་ཡོད་རེད་ཟེར། དེ་རབ་ཏུ་བྱུང་བ་ཀུན་གྱིས། དེ་རེད་དང་། ཇི་སྙེད་མ་ཟད་པ་ད་འདི་མ་བློ་མོ་བ་བྱེད་ར་སྐར་མ་གཉིས་འདུག་མི་འདུག་གསུངས་འདུག་འོ་དེ་འདྲ་བྱས་དེ་འདྲ་བྱས་དུས་རྗེ་རིན་པོ་ཆེ་གིས་མ་དེ་ག་ཟེར་རོ། ལྟ་སྤྱོད་གཙང་མ་ཟེར་ཏེ་ལྟ་སྤྱོད་པ་གཙང་མ་ཟེར་ཏེ་འོ་དེ་འདྲ་ཅིག་མ་གཞུང་སྟངས་འདི་བྲིས་བཞག་ཡོད། ད་ནམ་ངས་བློ་ཡ་ཆ་ཚང་རག་ས་མ་རེད། ད་གསུམ་པ་དེ་མཇུག་བསྡུ་དེ་དེ་མ་ག་ཟེར་གཞན་ལ་འོ་ན་རྗེ་རིན་པོ་ཆེ་གི་ལས་ཁྱད་ཆོས་དེ་འདྲ་ཅིག་ཡོད་པ་ཡིན། ལྟ་སྤྱོད་གཙང་མ་ཟེར་ཏེ་རྗེ་རིན་པོ་ཆེ་ལ་མི་འདུག་མེད་རེད་བས་ཟེར། ཡང་དེ་ནི་དོགས་པ་དེ་སླེབས་ཀྱི་རེད་བ་ར། དོགས་པ་དེ་སླེབས་ཀྱི་ཡོད་པ་ཡིན་ཙང་ཡང་ངས་དེ་གི་བ་གསལ་བཤད་ཅིག་ཞུས་བཞག་ཡོད། དེ་མེད་དགོས་ཡ་ཡོད་མ་རེད་ཟེར་བ་ར། ད་ང་ཚོ་རྗེ་རིན་པོ་ཆེ་གི་ད་ག་སྤྱོད་པའི་རྣམ་གཞག་བཤད་པའི་སྐབས་སུ་དེ་ལས་ལྷག་ཟིག་མིང་གིས་ཤེས་ཀྱི་རེད་བ། དཔེར་ན་ངེད་ཀྱི་མིང་གི་ཁྱད་ཆོས་བཤད་པ་དེ་ངའི་མིང་གི་མིང་ལས་ལྷག་ཟིག་སུ་ལ་མེད་པ་ངས་བཤད་ཀྱི་རེད། དེ་བཤད་ཀྱི་རེད་དེ། དེ་ཁྱད་ཆོས་དེ་དག་གཞན་ལ་ཡོད་ཆོག་གི་རེད་བ་ཟེར་བ་རེད། དེ་རྗེ་རིན་པོ་ཆེ་རྐྱང་པ་ལ་མ་ལྟོས་པ་མེད་པའི་སྐད་ཆ་བཤད་ཀྱི་ཡོད་མ་རེད་ཟེར་བ། འོ་དེ་ཡིན། དེ་བྱས་ཙང་དེ་གསུམ་པ་ས་བཅད་གསུམ་པ་ནང་ལོགས་ལ་འོ་དེ་བཤད་ནས་ད་ལྟ་ག་རེ་ཟེར་རོ། ལུང་ཁ་ཤས་དྲངས་ཏེ་དེ་འདྲའི་གྲས་བྱས་ནས་བྲིས་བཞག་ཡོད། ད་བཞི་པ་མཇུག་བསྡུ་བ་ནང་ལོགས་ལ་ཀྱེ་གངས་ཅན་གྱི་ཁྲོད་དུ་ཟེར། བསྟན་པ་སྔ་དར་ལ་ཟེར། ཨ་ནི་དཔལ་ལྡན་ཞི་བ་འཚོ་དང་ཟེར། ཨ་ནི་པདྨ་སམ་བྷ་ཝ་བསྟན་པ་རྣམ་པར་དག་པ་སུས་བཙུགས་པ་ལ་ཟེར། བར་སྐབས་ཤིག་ནས་ཟེར། སྟོང་པ་ཉིད་ཀྱི་གོ་བ་གནད་དུ་མ་སོང་བས་ཟེར། ཐབས་ཀྱི་ཆ་ལ་སྐུར་བ་འདེབས་ཤིང་ཟེར། ཨ་ནི་མཁན་མོ་ཧྭ་ཤང་གིས་ཟེར་བསྟན་པ་དྲི་མ་ཅན་དུ་བྱས་པ་ན། ཨ་ནི་སློབ་དཔོན་ཆེན་པོ་ཀ་མ་ལ་ཤཱི་ལས་ཟེར་ཚུལ་དེ་ལེགས་པར་བཀག་ནས་ཟེར་རྒྱལ་བའི་དགོངས་པ་ཇི་བཞིན་དུ་ཟེར་གཏན་ལ་འབེབས་པས་ཟེར་བཀའ་དྲིན་ཆེ་ལ་ཟེར། སྔ་རབས་དུས་སུ་དེ་ནས་བྱས་བསྟན་པ་ཕྱི་དར་ལ་ཟེར། བསྟན་པ་ཕྱི་དར་གྱི་སྐབས་པཎྜི་ཏ་དང་ཟེར། ད་རྣལ་འབྱོར་པ་རློམ་པ་འགའ་ཞིག་གིས་རློམ་པ་འགའ་ཞིག་གིས་ཟེར་བ། རློམ་པ་འགའ་ཞིག་གིས་ཨ་ནི་རྒྱུད་སྡེའི་དོན་ལོག་པར་འཇོག་ནས་ཟེར། བསྟན་པའི་རྩ་བ་འདུལ་བར་སྤྱོད་པ་ལ་གནོད་པ་ཆེན་པོ་བྱས་པས་ཟེར། ཨ་ནི་དཔལ་ལྡན་ཨ་ཏི་ཤ་དེ་དག་ལེགས་པར་བཀག་ནས་ཟེར། བསྟན་པ་རིན་པོ་ཆེ་འཕེལ་བར་མཛད་པས་ཟེར། འཁོར་བ་ཅན་པ་ཐམས་ཅད་ལ་ཨ་ནི་བཀའ་དྲིན་གྱིས་ཟེར་ལྷག་པར་དུ་བྱས་པ་ཡིན་ཟེར། དེ་ལྟར་མཛད་ཀྱང་ཟེར། ད་དུང་རེ་ཞིག་ཆེས་རྙིང་པར་སོང་བའི་དབང་གིས་ཟེར། སྔ་དར་དང་ཕྱི་དར་གཉིས་ཀའི་དུས་ཀྱི་ཨ་ནི་ལོ་ཏོག་གི་རིལ་བུ་རྣམས་ལངས་པར་ཁར། ཨ་ནི། མ་ལོག་ཤེས་ན་མ་རེད། ཏོག་ཙམ་ཡང་མི་འདུག་ལངས་པའི་ཁར། ཨ་ནི་ཕ་རོལ་ཏུ་ཕྱིན་པ་དང་ཟེར། ཐོས་པ་དང་སྒོམ་པ་ལ་སོགས་པའི་ཟེར་ཕན་ཚུན་ཚ་གྲང་ལྟ་བུ་ཟེར། ཚ་གྲང་ལྟར་འགལ་བ་བསམས་ནས་ཟེར། ཨ་ནི་སུན་འབྱིན་པ་དང་ཟེར། དེ་དག་ཐམས་ཅད་ཀྱང་འདུལ་བའི་ཆོས་དེ་ར་དེ་དམ་པའི་ཆོས་འདུལ་བའི་སློབ་ཁྲིམས་རྣམ་པར་དག་པ་ཟེར། སྙིང་ཐག་པ་ནས་སུན་འབྱིན་པར་བྱེད་པས་ཟེར། ཞེས་པས། གང་འཁོར་བ་ཅན་གྱི་ལྗོངས་འདིར་རྒྱལ་བའི་བསྟན་པ་གཟུགས་བརྙན་ཙམ་དུ་ཟེར། ལྷག་པར་འགྱུར་བའི་ཚུལ། རྗེ་རིན་པོ་ཆེ་སླེབས་དུས་དེ་འདྲ་ཅིག་ཆགས་བསྡད་ཡོད་ས་རེད། རྗེ་རིན་པོ་ཆེ་ཁོ་རང་ཕེབས་དུས་ལ་ཧྲུལ་པོ་ཉམས་ཆག་རོ་ཆགས་བསྡད་ཡོད་ས་རེད། འདུལ་བ་དེ་མ་ཆགས་བསྡད་ཡོད་རེད། འོ་དེ་འདྲ་གསུངས་འདུག་དེ་བྱས་དུས། རྗེ་རིན་པོ་ཆེ་འདི་ཡང་རྣམ་ཐར་འདི་ཚོ་ནང་གསལ་ཆོག་རེད་མ་གཏོགས་ངས་ཁོ་བྱེད་ཆོག་མ་རེད། ད་ཡང་ངས་ཡང་བྲིས་ཆོག་མིན། ད་ཡང་བྲིས་དེ་བྱས་ཏེ་རྣམ་ཐར་དེ་ནང་གསལ་བསྡད་དུས་དེ་ནས་མ་ཤུགས་ཀྱིས་ཉམས་ཆག་པོ་ཆགས་བསྡད་ཡོད་ས་རེད་བསམ་བསམ་ལ་ཡིན་འདུག་རྗེ་རིན་པོ་ཆེ་འདི་ཉིད་དམ་པའི་ཆོས་འཛིན་པའི་ཟེར། ཨ་ནི་སྨོན་ལམ་རླབས་པོ་ཆེ་ཡོངས་སུ་གྲུབ་པའི་མཐུ་ནས་བསྟན་པ་དང་སེམས་ཅན་གྱི་དོན་བསམ་གྱིས་མི་ཁྱབ་པ་ཟེར། དག་པ་རྨད་དུ་བྱུང་བ་ཟེར། བརྩོན་པ་དྲག་པོས་ལྷུར་མཛད་པས་ཟེར། དེང་སང་འཛམ་གླིང་ཀུན་ལ་ཟེར། དགེ་སྦྱོང་གི་རྟགས་དང་ཆ་ལུགས་རྣམ་པར་དག་པ། ཨ་ནི་མཐང་གོས་དང་ཤམ་ཐབས་ཀྱི་ཟེར། གཟན་ལ་སོགས་པ་ཟེར། འཆང་ཞིང་བྱིན་གྱིས་བརླབས་པ་ལ་སོགས་པ་ཕྱག་ལེན་དང་། ཨ་ནི་བྱིན་ལེན་དང་དུད་སྤྲིན་སྟོན་པ་ལ་སོགས་པའི་ཟེར། བསླབ་པའི་གཞི་ཕྲ་མོ་གཅིག་ཡན་ཆད་ལ་ཡང་ཟེར། ནན་ཏན་དུ་བྱས་པའི་ཟེར། དགེ་སྦྱོང་གི་ཚུལ་དང་མཐུན་པ་ཁྱབ་པར་འགྱུར་བས། འདི་འདྲ་བ་ནི་རྗེ་རིན་པོ་ཆེ་འདི་ཁོ་ན་ཡི་ཐུགས་རྗེ་ལས་བྱུང་བ་ཡིན་ནོ་ཟེར། ཨ་ནི་ངག་དབང་བློ་བཟང་རྒྱ་མཚོས། རྨད་བྱུང་རྣམ་ཐར་གཙང་མའི་ཕྲེང་དང་ལྡན། རླབས་ཆེན་རྒྱལ་སྲས་སྤྱོད་པའི་སྙིང་སྟོབས་ཆེ། བདེ་སྟོང་མཆོག་གི་རིམ་གཉིས་རྣལ་འབྱོར་སྤྱོད། བློ་བཟང་རྒྱལ་བའི་བསྟན་དང་མཇལ་བར་ཤོག་ཅེས་སྨོན་པར་མཛད་པ་དེ་དེ་བཞིན་དུ་འགྲུབ་པར་མཛོད། ད་དེ་གཉིས་འགལ་བ་ཁྱོན་ནས་ཡོད་མ་རེད་ཞུ་ཡ་ཡིན་རེད་བ། ད་ང་ཚོ་ཁྲིམས་ལ་ཆོས་སོ་སོ་ལ་ཁ་ཁ་ཡོད་མ་རེད་ཟེར་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གསུངས་བཞག་འདུལ་བ་དེ་རེད་མ་གཏོགས་འདུལ་བ་གཉིས་པ་ཅིག་ཡོད་མ་རེད། གང་ལ་འདུལ་བ་གསར་པ་ཅིག་ཡོད་མ་རེད་ར། འདུལ་བ་གཅིག་མ་གཏོགས་གཉིས་ཡོད་མ་རེད་བ། དེ་ཡིན་ཙང་ཁྲིམས་ལ་གཅིག་པ་རེད་ཟེར་ཡ་དེ་རེད། ད་ཁྱད་པར་དུ་འཕགས་ཟེར་ནས་གསུང་ཚུལ་གྱི་སྒོ་ནས་ཁྱད་པར་དུ་འཕགས་ཟེར་ནས་ཞུ་ཆོག་གི་ཡོད་རེད། དེ་སྐད་མི་འདུག་ཨ་ཡ། ཁྱད་པར་དུ་འཕགས་ཟེར་དེ་ཁོ་གསུང་ཚུལ་གྱི་སྒོ་ནས་ཁྱད་པར་པོ་ཡིན། ཁོ་རང་གི་དངོས་གནས་དེ་ནི་དོན་གྱི་བདག་པོ་ཁོ་རང་ཡིན་པ་ཡིན་ན་ལ་ཞེ་པོ་ཅིག་གི་ནས་མན་ངག་གནང་ནས་གསུངས་པ་གནང་འདུག་བ། ད་ཆེད་དུ་ཞུས་གདུལ་བྱ་ཚོ་ཡིན་ན་ལ་དེ་ག་རང་མ་གསུང་དགོས་རེད་ཟེར་ནས་དེ་བཀའ་གནང་བསྡད་པ་དེ་འདྲའི་ཅིག་ཡིན་པ་ཡིན་ཙང་ཁོང་ཁྱད་པར་དུ་འཕགས་པ་དེ་འདྲའི་ཅིག་བཤད་དགོས་རེད་མ་གཏོགས་ཡང་འདུལ་བ་ཁ་ཁ་ཅིག་ཡོད་རེད་ཟེར་ནས་ཞུ་དགོས་པ་མ་རེད། ཁྲིམས་ཁ་ཁ་ཅིག་ཡོད་རེད་ཟེར་ནས་ཞུ་དགོས་པ་མ་རེད། འོ་དེ་ཞུ་ཡ་ཡིན། ལགས་སོ། རྒན་བློ་བཟང་ཚུལ་ཁྲིམས་ལགས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་རྒན་གྱིས་ད་གིན་ང་རང་དེ་འདྲ་གོ་ཟེར་བ། རྒན་གྱིས་ད་ལྟ་དུས་འབྲེལ་གྱི་ལྟུང་བ་དེ་ཚོ་མ་གཏོགས་ཨ་ནི་དུས་ལ་ག་རེ་ལྟོས་དགོས་མ་རེད་ཟེར་ཡ་སོང་། ཨ་ནི་ད་ནང་བཞིན་གྱི་ཨ་ནི་སྐུར་ཕམ་གྱི་རིན་ཐང་བརྩི་སྟངས་ལ་སོགས་པ་འགའ་ཞིག་ལ་ཨ་ནི་ཡུལ་ལ་དེ་འདྲ་མ་གཏོགས་སྤྱིར་བཏང་གི་ཅིག་གི་གནང་བ་ཡོད་མ་རེད་ཟེར་ཡ་འདྲ་བོ་ཅིག་ད་དེ་བཟོ་འདྲ་ཅིག་འོ་དེ་འདྲ་ཅིག་གོ་སོང་། ད་དེ་ཡིན་དུས་དཔེར་ན་ང་ཚོ་དེ་འདྲ་ཅིག་རོ་ཡོད་རེད་བ། ལས་དང་པོ་བ་ནི་མ་གཏོགས་སོ་ཟེར་ཡ་དེ་ཨ་ནི་དཔེར་ན་སྐྱེས་པ་འཛིན་པའི་སྐབས་སུ་ལས་དང་པོ་བ་དེ་ལ་ཨ་ནི་ལྟུང་བ་དེ་འབྱུང་གི་ཡོད་མ་རེད་བ། ད་ཁོ་དུས་འདྲ་བོ་ཅིག་བྱས་ན་ཁོ་གླེང་གཞི་དང་པོ་བཟོ་མཁན་གྱི་ཅིག་ལས་དང་པོ་བ་ཅིག་ཡོད་རེད་བ། ད་དེ་ལ་ཨ་ནི་ལྟུང་བ་དེ་མ་གཏོགས་ཟེར་ཡ་ཅིག་ཕར་ཅིག་སྤེལ་ཡ་ཅིག་ཡོད་རེད་བ། ད་ནང་བཞིན་ཡོ་ཨ་མ་པ་རན་ཏ་ཟེར་ཡ་དེ་ལ་ཟླ་ཚེས་ཁྲུས་བྱས་ན་འགྲིག་གི་རེད་དགེ་སློང་གིས། དེ་མ་གཏོགས་ཨ་ནི་གཞན་མ་ལ་ཨ་ནི་ཟླ་ཚེས་ཁྲུས་བྱས་ན་ཨ་ནི་དགེ་སློང་གིས་འགྲིག་གི་མ་རེད་ཟེར་ཡ་འདྲ་བོ་དང་། ཨ་ནི་མཆིལ་ལྷམ་ནི་ཡོ་མཐའ་འཁོབ་ལ་མཆིལ་ལྷམ་གནང་ཡོད་རེད། མཆིལ་ལྷམ་གོན་ཡ་དེ་ག་རེ་ཟེར་ན་ཚེར་མ་དང་དེ་འདྲ་མང་པོ་ཡོད་པ་ཡིན་ཙང་། རྐང་པ་ལ་མཆིལ་ལྷམ་གོན་ཡ་དང་གནང་ཡོད་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་ཁ་ཤས་ཤིག་ཡོང་གི་ཡོད་རེད་བ། ཨ་ནི་དེ་ཚོ་ཨ་ནི་རྒན་གྱིས་ད་ལྟ་དུས་འབྲེལ་དང་དེ་ནས་སྐུར་ཕམ་གྱི་རིན་ཐང་དང་དེ་ཚོ་དང་ག་འདྲ་འདྲ་ཞིག་མཉམ་པོ་ལ་འགྲེལ་བཤད་རྒྱག་ཡོད་ན། སྐྱོན་མི་འདུག་ཨ་ཡ། ང་ཚོ་ཡ་ག་རེ་ཟེར་བ་རེད། ད་ལྟ་འདི་གསུངས་ཡོད་རྒན་གྱིས་ག་རེ་ཟེར་དང་པོ་དེ། ཡང་ངས་འདི་རྗེས་འདྲ་ཅིག་འདུག་ལས་དང་པོ་བ། ལས་དང་པོ་བ་དེ་ཁོ་གླེང་གཞི་བྱས་པ་བྱེད་རྒྱུ་ཡིན་པ་ཡིན་པ་ཙང་ཁོ་གླེང་གཞི་བྱས་པ་མ་མཛད་པ་ལ་ཁོ་ལ་ཁྲིམས་བཅད་ཡ་ཡོད་མ་རེད་བ། ཁྲིམས་བཅད་བྱས་ཡ་ཡོད་མ་རེད་བ། དེ་བྱས་ཙང་དེ་ལ་བཤད་བསྡད་ཡོད་མ་རེད། དེ་དམིགས་བསལ་ཡིན་ག་རེད་ར། དེ་བྱས་ཙང་ཁོ་ལ་དེ་བྱས་བྱས་ད་གཞན་དག་ད་ལྟ། དེ་ཚོ་ང་ཚོ་ནད་པ་དང་དེ་འདྲའི་གི་དབང་དུ་བྱས་ནས་ཡང་སྤྱིར་བཏང་བྱས་ན་ཆང་ཟེར་ཡ་དེ་སྤྱིར་བཏང་ཆང་མ་ལ་ད་ཕྱི་དྲོ་ཁ་ཟས་ཡིན་ན་སྤྱིར་བཏང་བཀག་པ་རེད་བ་ར། སྤྱིར་བཏང་ནི་ཕྱི་དྲོ་ཁ་ཟས་དགེ་སློང་གིས་ཡིན་ན་ཕྱི་དྲོ་ཁ་ཟས་ཟ་མ་ཆོག་ཟེར་བཀག་པ་རེད་དེ། ཡང་ནད་པ་དང་དེ་འདྲའི་ལ་ཡིན་ན་དམིགས་བསལ་གནང་བ་རེད་བ། དེ་འདྲ་བྱས་ཙང་བཀག་པ་དང་གནང་བ་ཟེར་ནས་དེ་ཡུལ་ལ་ལྟོས་པའི་སྐད་ཆ་ཡིན་ས་མ་རེད། དེ་ཚོ་གང་ག་རེ་ཟེར་རེད། གདུལ་བྱ་ཁོ་རང་གི་གཟུགས་པོའི་གནས་གཤིས་ལ་ལྟོས་ནས་གསུང་མཁན་ཅིག་ཡིན་ས་རེད་མ་གཏོགས་ཡང་དེ་ནི་དུས་དང་ཡུལ་ལ་ལྟོས་པའི་སྐད་ཆ་ཅིག་ཡིན་ས་མ་རེད་ཞེས་ཞུ་ཡ་ཡིན། ལགས་སོ། རྒན་གྱི་བརྗོད་གཞི་དེ་ད་ལྟ་མཉམ་མེད་རི་བོ་དགེ་ལྡན་པའི་གི་ལུགས་ཀྱི་སྤྱོད་པའི་རྣམ་གཞག་ཟེར་དེ་རེད་འདུག་བ། རྒན་གྱིས་མར་གསུང་ཡ་དེ་མང་ཆེ་ཅིག་གི་དམིགས་བསལ་གྱི་རབ་ཏུ་བྱུང་བའི་གི་ད་སྤྱོད་པ་གསུང་ཚུལ་ཅིག་མ་གཏོགས་ཅིག་གི་དཔེར་ན་ཆ་བཞག་ན། དགེ་ལྡན་པའི་རྗེས་སུ་འབྲང་དེ་ཉིད་ཀྱི་དཔེར་ན་ཁྱིམ་པ་དང་དེ་ཚོ་གི་སྤྱོད་པ་རུ་བསྟེན་སྟངས་རུ་ཅིག་མ་གསུངས་པ་འདྲ་བོ་ཞིག་ད་འདི་མདོར་བསྡུས་ཅིག་གསུང་རོགས་བྱེད། ཕལ་ཆེར་ད་ལྟ་ང་ཚོས་བརྗོད་གཞི་དེ་འདི་འདྲ་ཅིག་གོ་དགོས་མེད་འགྲོ་སོང་། རྒན་གྱིས་བསྡུ་བ་ཤ་སྟག་ཅིག་གསུངས་བསྡད་སོང་། ལགས་རེད། ད་འདི་རིགས་འགྲེ་བཏང་རྒྱུ་རེད་བ། ད་རིགས་འགྲེ་བཏང་རྒྱུ། ད་འདུལ་བ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ད་ག་སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ་ཟེར་དེ་གསུངས་པ་ཡིན་ཙང་། ཐུབ་པ་སྤྱོད་པ་རྣམ་དག་རྒྱལ་བའི་བཀའ་བཞིན་སྒྲུབ་གསུངས་ཚར་དུས་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀག་པ་ག་རེ་མཛད་ཡོད་རེད། དེ་བཀག་པ་དེ་ང་ཁོ་རང་མྱ་ངན་ལས་འདས་ཁ་ལ་གསུངས་འདུག་ངས་སྔོན་བཀག་པ་ཡང་ཡོད། གནང་བ་ཡང་ཡོད། བཀག་པ་དང་མཐུན་པ་ཡིན་ན་བཀག་པ་ཡིན་པས་དེ་ལ་སྤྱོད་པར་མི་བྱའོ། ཨ་ནི་གནང་བ་དང་མཐུན་ན་གནང་བ་ཡིན་པས་དེ་ལ་སྤྱོད་པར་བྱ་ཟེར་འདི་གསུངས་འདུག་དེ་བྱས་པ་ཡིན་ཙང་ད་སྡོམ་གང་ལ་དེ་བཞག་ཚར་རེད། དེ་བྱས་ཙང་ཁྱིམ་པ་ཡིན་པ་ཡིན་ན་ལ་མི་དགེ་བཅུའི་ཚུལ་ཁྲིམས་ལ་སོགས་པ་རེད་བ། ད་དེ་ཚུལ་བཞིན་དུ་སྲུང་དགོས་ཡ་དེ་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ག་རང་མ་བརྩིས་ནས་འགྲོ་དགོས་ཡ་ཅིག་ར། རྒྱལ་བའི་བཀའ་བཞིན་སྒྲུབ་ཟེར་འོ་དེ་གསུངས་པ་ཡིན་ཙང་དེ་སྡོམ་བརྒྱབ་ཚར། ད་ངས་དེ་རབ་ཏུ་བྱུང་བ་གཙོ་བོ་དེ་ག་ས་གཙོ་བོ་བྱས་ནས་མ་ལབ་བསྡད་ཡ་དེ་དེ་འདྲ་ཅིག་རེད། ད་དེ་ཞོར་ལ་གོ་འགྲོ་དགོས་རེད་བ་བསམ་དྲན་ནས། རྒན་ལགས་རེད། ད་ལྟ་རྒན་གྱི་རྩོམ་དེ་སྤྱིར་བཏང་ཡག་པོ་ཞེ་དྲག་འདུག་ཡིན་ན་རབ་ཏུ་བྱུང་བ་གཞི་བཞག་ཞེས་ཞེས་གསུང་གི་ཡོད་ར། དེ་ཡིན་ནས་དེ་གསུང་སྟངས་དེ་ཡང་སྤྱིར་བཏང་བཤད་བཤད་དུས་དེ་ཁྱད་མཚར་ཞིག་གོ་ཡ་ཉེན་ཁ་ཞིག་འདུག་བ། སྤྱིར་བཏང་རབ་ཏུ་བྱུང་བ་ཡིན་ན་ནི་རབ་ཏུ་བྱུང་བ་གི་ཚུལ་དེ་འདྲ་དེ་འདྲ་ཡག་པོ་དགོས་ཀྱི་རེད་ཞེས་དེ་གསུང་གི་ཡོད་ར། དེ་མ་གཏོགས་ཅིག་ཡང་གཞན་དག་མེད། རབ་ཏུ་མ་བྱུང་གི་ཁྱིམ་པའི་སྟེང་ལ་ཡང་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཡོད་རེད། དེ་ཚོ་གང་ག་ལ་ཡང་དེ་རབ་བྱུང་མ་རེད་དེ་བྱས་ན་གསུང་གི་ཡོད་མ་རེད། བྱས་ཙང་སྤྱིར་བཏང་ནས་ཁོ་རབ་ཏུ་བྱུང་བ་ཡིན་ན་རབ་ཏུ་བྱུང་བའི་ཚུལ་ལུགས་དེ་ཡག་པོ་བྱུང་ན་རེད་ཟེར་ཏེ་བཤད་ན་སྐྱོན་ཡོད་མ་རེད། དེ་དགེ་མཚན་ཡོང་གི་རེད། ག་བ་ཡིན་ན་ཡང་། དེ་རེད་ཟེར་ངེས་ཟེར་ཏེ་ག་བ་ཡིན་ན་ཡོད་སྲིད་ཀྱི་རེད། འོ་དེ་ཡིན་དུས་དེ་རེད་མ་གཏོགས་ཅིག་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་གང་ག་ལ་དེ་གསུང་གི་ཡོད་མ་རེད། རབ་ཏུ་བྱུང་བ་ཡིན་ན་རབ་ཏུ་བྱུང་བའི་ཚུལ་ལུགས་དེ་ཡག་པོ་ཅིག་སྲུང་ཐུབ་ན་ཡག་པོ་རེད་ཞེས་དེ་གསུངས་པ་ཡིན་ན་རྩལ་དུ་བཏོན་ན་དེ་གལ་མི་འདུག་བ། དེ་ལས་འདས་པའི་ཁྱིམ་པའི་ནང་ལ་དེ་འདྲ་ཡོད་མ་རེད་ཟེར་དེ་འདྲ་གི་གསུང་གི་ཡོད་མ་རེད། ད་ནི་ངའི་དེ་རྒན་དགེ་བཤེས་བློ་བཟང་ཚུལ་ཁྲིམས་ལ་དྲི་བ་བཀོད་ཡོད་ཀྱི་རེད་བ་ལ། ད་ལྟ་ཁྱེད་ཀྱིས་མཉམ་མེད་རི་བོ་དགེ་ལྡན་པའི་ལུགས་ཀྱི་སྤྱོད་པའི་རྣམ་གཞག་ཟེར་དུས་ཙམ་པ་ལ། ཁྱེད་རང་གིས་གསུངས་པ་ལྟར་དུ་བྱས་པ་ཡིན་ན། དེ་ནི་སྤྱིར་སྤྱོད་པ་ཟེར་མཁན་དེ་ལུས་ངག་གི་བྱ་བའི་སྤྱོད་པ་རེད་ཟེར་བ་ལ། དེ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྟན་པའི་རབ་ཏུ་བྱུང་བ་འདུལ་བའི་བཅས་པ་རྣམས་ཡིན་པར་མཛད་པས་ལབ་དུས་ཙམ་པ་ལ། དེའི་སྐབས་སུ་དགའ་ལྡན་པའི་རི་བོ་དགའ་ལྡན་པའི་ལུགས་ཀྱི་སྤྱོད་པ་ཡིན་ན། འདུལ་བའི་སྤྱོད་པ་ཡིན་པའི་ཁྱབ་མཐའ་འདྲ་བོ་ཞིག་གསུངས་འདུག་ཨ། དེ་ད་ལྟ་འདི་ནས་དོགས་པ་མང་པོ་ཞིག་དེ་ཐོག་ལ་ཆགས་ཀྱི་ཡོད་རེད། དེ་ཙང་ད་ལྟ་འདི་ནང་ལ་ཡང་ལྟ་བ་སྤྱོད་པ་སྒོམ་པ་ཟེར་དུས་ཙམ་པ་ལ། སྤྱོད་པ་དེ་སྤྱི་ཡོངས་ཀུན་ནས་བཞག་དགོས་ཀྱི་ཡོད་རེད་བ་ལ། མ་རེད། རེད། བྱས་ཙང་དམིགས་བསལ་ད་འདི་ནང་ཁྱེད་རང་གིས་ཁྱབ་མཐའ་བྱས་འདུག་བ། གང་ཁྱབ་མཐའ་ག་འདྲ་བྱས་འདུག་ཟེར་ན་སྤྱོད་པ་ཟེར་ལུས་ངག་གི་བྱ་བའི་སྤྱོད་པར་འཇུག་གི་རེད། དེ་ཡང་སྟོན་པ་སངས་རྒྱས་ཀྱིས་བསྟན་པའི་རབ་ཏུ་བྱུང་འདུལ་བའི་བཅས་པ་དེ་ཚོ་ལ་འདུལ་བའི་བཅས་པ་ཟེར་དུས་ཙམ་པ་ལ་འདུལ་བ་མ་ཡིན་པའི་སྤྱོད་པ་མང་པོ་ཡོད་རེད་བ་ལ། དེ་འདི་ནང་ལ་བསྟན་མེད་པའི་རྒྱུ་མཚན་ག་རེ་ཡིན་ན། ད་དེ་གས། དེའི་རྗེས་ལ་རྒན་ཚུལ་ཁྲིམས། ད་ལྟ་ང་ཚོ་ཆོས་སྤྱོད་ཅིག་གི་ཁོ་བཤད་རེད་གོ་ར། སྤྱོད་པ་བཤད་རེད་གོ། ཡིན་ཙང་སྤྱིར་བཏང་འགྲོ་འཆག་ཉལ་འདུག་གི་སྤྱོད་པ་དེ་མང་པོ་ཡོད་རེད། དེ་འགྲོ་འཆག་ཉལ་འདུག་གི་སྤྱོད་པ་གང་ག་ད་འདུལ་སྤྱོད་པ་དེ་འདུས་ཏེ་ཡོད་རེད་བ། དེ་བྱས་པ་ཡིན་ཙང་ངས་ཀྱི་ད་ལྟ་བཤད་རེད་ཡ། འདི་འདུལ་སྤྱོད་པ་གཞི་བཞག་བྱས་ནས་བཤད་རེད་ཡ། དེ་འདྲ་ཡིན། དེ་བྱས་ཙང་འདུལ་སྤྱོད་པ་དེ་རེད་སོང་ན་དེ་ནི་གཞན་དག་དེ་འགྲིག་འགྲོ་བ་རེད་བ། དེ་བྱས་ཙང་འོ་དེ་འདྲས་ཀྱི་བྱེད་ཀྱི་ཡོད་མ་གཏོགས། ཡང་སྤྱོད་པ་ཡིན་ན་འདུལ་སྤྱོད་པ་ཡིན་པའི་ཆ་རེད་ཟེར་ན་ངས་དེ་ཞུ་གི་མེད་ད་ངས། ཨོ་འགྲིག་སོང་ལགས་རྒན། ལགས། ལགས་རེད་ལགས་རེད་ལགས་རེད། ད་འདི་ཡོང་། ཨོ་རྒན་གྱི་ཡོད་འདི་ཁྱབ་པ་ཡོད། ཁྱབ་པ་ཁས་ལེན་མེད་གསུངས་སོང་། ལགས་རེད་རེད། ལགས་རེད། ལགས་རེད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 ། ལགས་རེད་རེད་ཡོད་རེད། ལགས། ལགས་རེད། ལགས་རེད། དེ་རེད་དེ། ཨོ་ལགས་རེད། མ་རེད་མ་རེད། ད་འདི་རྒན་གྱིས། མ་རེད། འདུལ་མ་རེད། སྤྱོད་པ་ཡིན་ན་འདུལ་བ་ཡིན་པས་འདུལ་བ་ནས་གསུངས་པ་དེ་མེད། ཁྱབ་པ་ཡོད་མ་རེད། ཁྱབ་པ་ད་ཁས་ལེན་གྱི་མེད་གསུངས་གནང་སོང་། དེ་རང་འགྲིག་ཤག་དྲི་བ་དང་པོ་དེ་རྒན་ལགས་རང་ཡིན་གྱི་ག་རེ་ཟེར། རྗེ་བདག་ཉིད་ཆེན་པོ་གི་དུང་དཀར་པོ་ཅིག་གཏེར་བཞེས་ཡ་འདྲ་བོ་ཅིག་གསུངས་ཟེར་བ། དེ་ཡང་ད་ལྟའི་ལྷ་སྒྲུང་གི་རྣམ་པ་མ་རེད། རྒྱུ་མཚན་ག་རེ་ཟེར་ན་ད་དུང་དུང་དཀར་ཡང་མཇལ་ཡོད་རེད་ལ། དུང་དཀར་གྱི་གཏེར་བཞེས་ས་བྲག་ཁུང་དེ་ཚོ་མཇལ་ཡོད་རེད་དེ་ནས་གསུངས་སོང་། ཡིན་ན་ཡང་ད་དེའི་བྲག་ཁུང་དེ་དེ་ནས་དོན་ཡོད་པ་དེ། ནི་དཔེར་ན་ག་རེ་ཟེར། ལྷ་སྒྲུང་མ་ཡིན་པའི་སྒྲུབ་བྱེད་འདྲ་བོ་ཅིག་རྗེ་རིན་པོ་ཆེ་ཡིན་པ་འདྲ་བོ་ཅིག་ད། དངོས་སྟོབས་རིགས་པའི་ཐོག་ནས་ག་འདྲ་འདྲ་བོ་གྲུབ་པ་རེད། འོ་དེའི་ཐོག་ཅིག་གསུང་རོགས་གྱིས། བྲག་ཕུག་ནས་སྟོན་མཁན་ཚོ་ལ་སྐད་ཆ་དྲིས་ན་ཧ་གོ་འགྲོ་གི་ར་མ་གཏོགས། བྲག་ཕུག་དེ་ཁ་ཕྱེ་བཞག་ཡོད་རེད། ཁ་མི་འདྲ་བ་ཕྱེ་ནས་ད་འོག་ལ་སྤར་ཡོད་རེད། ཐོག་ཁ་ལ་སྤར་ཡོད་རེད། ད་དེ་ཚོ་བཏོན་ཡོད་རེད་ཟེར་ནས་ལབ་ཡོད་དེ། ད་སྤར་དེ་བཏོན་ཡོད་རེད་མ། དེ་ག་དུས་བཏོན་ཡོད་རེད། ག་ནས་བྱས་བཏོན་ཡོད་རེད། དེ་བཏོན་མཁན་ཚོ་ལ་དྲིས་ནས་མ་གཏོགས་ངས་བྱ་མི་དགོས་འདུག་ད་བཏོན་ཁོང་རེད་ལ། ངས་བཀའ་འདྲི་ཞུ་ཡ་དེ་གཙོ་བོ་སྤྱོད་པ་དང་ལྟ་བ་གཉིས་བར་དེ་ལ་འབྲེལ་བ་ག་འདྲ་ཆགས་ཀྱི་ཡོད་རེད་ཟེར་དེའི་ཐོག་ལ་ཡིན། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་མི་གཅིག་ད་གང་ཟག་གང་ཡང་རུང་བ་ཅིག་སྤྱོད་པ་ཇི་ཙམ་བཟང་བ་ཡོད་ན་དེ་གི་ཤེས་རབ་དེ་ཟབ་པ་འགྲོ་ཡ་ལ་ཕན་ཐོགས་ཡོང་གི་རེད་པས། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཐེག་པ་གསུམ་ཀ་ལ་སྟོང་ཉིད་རྟོགས་པ་ཡོད་རེད་དེ། ཡིན་ན་ཡང་ཐེག་ཆེན་པའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཨ་ནི་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཐུབ་ཀྱི་རེད། ཨ་ནི་ག་སོགས་རེད། ཉན་རང་གཉིས་ཀྱི་སྟོང་ཉིད་རྟོགས་པ་ཡིན་པ་ཡིན་ན་ཡང་དེ་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་ཐུབ་ཀྱི་མ་རེད་གསུང་གི་ཡོད་རེད་པ། དེ་འདྲ་ཡིན་དུས་ཤེས་སྒྲིབ་ཀྱི་གཉེན་པོ་བྱེད་ཡ་ལ་སྟོང་ཉིད་རྟོགས་པའི་ཤེས་རབ་ཡོད་པ་གཅིག་པུ་ཅིག་མ་ཡིན་པར་ཐབས་བཟང་ངན་ཡང་ན་ཡང་སྤྱོད་པ་དེ་བྱང་ཆུབ་ཀྱི་སེམས་ཡོད་སོང་བ་ཡིན་ན་ཤེས་སྒྲིབ་ཀྱི་གཉེན་པོ་ལ་འགྲོ་དམིགས་བསལ་གྱི་འགྲོ་ཐུབ་ཡ་དེ་ག་འདྲ་བྱས་ནས་ཆགས་ཀྱི་ཡོད་རེད། དེ་གཅིག་ཞུ་ཡ་ཡིན། རེད་བ། ང་ཚོ་ལུས་ངག་གཉིས་འདི་ཏོག་ཙམ་བསྡོམས་བཞག་པ་ཡིན་ན། སོ་སོའི་བསམ་བློ་དེ་རྩེ་གཅིག་ཏུ་ཡོང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་སླེབས་ཀྱི་ཡོད་ས་རེད། ད་ལུས་ངག་གཉིས་དེ་ཆགས་འགྲོ་དུས་སོ་སོའི་བསམ་བློ་དེ་ནང་བཞིན་ཆགས་འགྲོ་གི་ཡོད་ས་རེད། དེ་ཆགས་འགྲོ་གི་ཡོད་ས་རེད། ག་རེ་ཟེར་དུས། བཤད་རྒྱུ་མང་པོ་ཅིག་བྱེད་དགོས་ཡིན་ཙང་དྲན་རྒྱུ་མང་པོ་ཅིག་བྱེད་དགོས་རེད་བ། དེ་ཡིན་པ་ཡིན་ཙང་བཤད་རྒྱུ་མང་པོ་ཅིག་ཆགས་འགྲོ་ཡིན་ཙང་དྲན་རྒྱུ་མང་པོ་ཆགས་འགྲོ། དྲན་རྒྱུ་མང་པོ་ཆགས་འགྲོ་ཡིན་ཙང་དེ་ནས་སེམས་དེ་རྦད་དེ་གཡེང་འགྲོ་རེད། རིག་གི་ཡོད་མ་རེད་བ། དེ་བྱས་ཙང་བཤད་རྒྱུ་མང་པོ་བྱེད་རྒྱུ་ཡོད་མ་རེད་ཟེར་ཡ་དེ་གཅིག་ངག་ལ་སྡང་དགོས་ཡ་དེ་རེད་འདུག་བ། ད་ལུས་ལ་སྡང་དགོས་ཡ་དེ་ལུས་ཀྱི་བྱེད་རྒྱུ་མང་པོ་ཅིག་ཆགས་འགྲོ་ཡིན་ཙང་དྲན་རྒྱུ་མང་པོ་ཆགས་འགྲོ་རེད། ཡང་གཅིག་པ་གཅིག་རྐྱང་རེད་བ། ང་ཚོ་གཅིག་དེ་བྱེད་རྒྱུ་མང་པོ་ཡིན་ཙང་དྲན་རྒྱུ་མང་པོ་ཆགས་འགྲོ། དྲན་རྒྱུ་མང་པོ་ཆགས་འགྲོ་ཡིན་ཙང་ཁོ་གི་ག་རེ་ཡིན་ན་རྩེ་གཅིག་ཡག་པོ་ཅིག་ཡོང་གི་ཡོད་མ་རེད། སློབ་སྦྱོང་ཡིན་ན་ལ་ཡག་པོ་ཅིག་ཡོང་གི་ཡོད་མ་རེད། སློབ་སྦྱོང་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་རེད་ཟེར་དུས་ལུས་ངག་དེ་ཏོག་ཙམ་ཅིག་ང་ཚོ་ནམ་རྒྱུན་འདོད་ཆུང་ཆོག་ཤེས་ཟེར་གྱི་འདུག་འདོད་པ་ཆུང་བ་དང་ཆོག་ཤེས་པ་ཟེར་དེ་དེ་ཅིག་བསྟེན་ཐུབ་པ་ཡིན་ན། དེ་དུས་དངོས་གནས་དྲང་གནས་ཀྱི་སློབ་སྦྱོང་ཡིན་ན་ག་རེ་ཡིན་ན་བློས་མང་པོ་ཡིན་ངེས་ག་དུས་ཡིན་ན་བློས་མང་པོ་ཅིག་བཏང་དགོས་ཡ་རེད་ཟེར་འོ་དེ་ཞུ་གི་ཡོད། འོ་དེ་རེད། དེ་བློས་མང་པོ་ཅིག་བཏང་ནས་མ་གཏོགས་རེད་གི་ཡོད་མ་རེད། སློབ་སྦྱོང་ཡིན་ན་རྩལ་དུ་ཐོན་པ་ཡོང་བ་ལ་བློས་མང་པོ་ཅིག་བཏང་ནས་བསྡད་དགོས་རེད་བ། དེ་འདྲ་ཅིག་མེད་པ་ཡིན་ན་ཨ་ནི། སོ་སོ་གི་དྲན་པ་ན་སུ་ག་རེ་ཟེར་རེད། གཅིག་དགོས་འདུག་བསམ་ཡང་ཅིག་ཟེར་བྱེད་རྒྱུ་མང་པོ་ཞིག་ཆགས་འགྲོ་ཡིན་ཙང་ཆགས་ད་དེ་ནང་བཞིན་ཆགས་འགྲོ་རེད། ད་སྒོམ་རྒྱག་ཡ་དེ་ནང་བཞིན་རེད་བ། དེ་ད་དེ་དང་དེ་བཞིན་རེད། ཆ་ཚང་ང་ཚོ་ལུས་ངག་གི་སྤྱོད་པ་དེ་ཆད་འགྲོ་ཡིན་ཙང་སེམས་དེ་ཕྱི་རུ་ཆད་འགྲོ་གི་རེད། དེ་ཆད་འགྲོ་ཡིན་ཙང་ཡག་པོ་ཚགས་ཚུད་པོ་མི་ཡོང་བ་དེ་རེད། རྒྱུ་མཚན་དེ་རེད། འོ་དེ་ནས་ཞུ་ཡ་ཅིག་ཅིག་བྱས་ར། ད་དེ་རེད། སྟོང་ཉིད་རྟོགས་པའི་ཤེས་རབ་དེ་ལ་སྦྱང་བ་དེ་དེ་རེད་བ། ད་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པ་གི་ག་ཟེར་རེད། སྤང་ཐུབ་ཡ་ད་དེ་འདྲ་ཅིག་ཁག་པོ་རེད། ཁོ་ལ་ཡན་ལག་གི་ཚོགས་ག་རེ་དགོས་རེད་ཟེར། ཚོགས་གཉིས། དཔེར་ན་ཞྭ་ནམ་མཁའ་ལ་ཕུད་པ་ལ་མདའ་གཞུ་གཉིས་ལྡན་གྱིས་ཕུད་དགོས་པ་ནང་བཞིན་རེད་བ། མདའ་གཞུ་གཅིག་ཡག་པོ་ཅིག་ཡོད་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེ་མདའ་གཞུ་གཉིས་ལྡན་གྱི་སྒོ་ནས་ནམ་མཁའ་ལ་ཕར་ཕུད་ནས་འགྲོ་དགོས་པ་ནང་བཞིན་གྱི། ཐབས་ཀྱི་ཆ་ནས་མེད་ཚགས་ཚུད་པོ་ཅིག་མེད་པ་ཡིན་ན་སྟོང་ཉིད་རྟོགས་པའི་ཤེས་རབ་རྐྱང་པ་ཡིས་རེད་ཡ་ཡོད་མ་རེད་ཟེར། འོ་དེ་འདྲ་བྱས་ནས་ཞུ་ཡ་ཡིན། རྒན་ལགས་ཀྱི་རྩོམ་ཤོག་དེ་ད་ལྟ་གོང་དུ་ཞུས་ཚར་བ་ནང་བཞིན་གྱི་ཨ་ནི་རྒན་ལགས་ཀྱི་དམིགས་བསལ་གྱི་ག་རེ་ཟེར་ད་རབ་བྱུང་གི་ཨ་ནི་སྤྱོད་པའི་སྐོར་ལ་གསུངས་ཤག་ཨ་ནི་ང་ཚོ་དེ་ལ་བརྗོད་གཞི་དེ་སྤྱི་བཏང་གི་སྤྱོད་པ་དཔེར་ན་རི་བོ་དགེ་ལྡན་པའི་གི་སྤྱི་བཏང་གི་ད་རབ་བྱུང་དང་ཁྱིམ་པ་གང་ག་ལ་བརྗོད་ཡ་གི་སྤྱོད་པ་དེ་གསུང་དགོས་ཀྱི་ཡོད་རེད་དེ། རྒན་ལགས་ཀྱིས་རབ་བྱུང་གཅིག་པུ་ལ་གསུངས་གནང་སོང་། ཨ་ནི། དེ་ནས་ཡིན་དུས་ག་ལ་ཨ་ནི་ང་ཚོ་དེ་ལ་ཉན་མཁན་ཉན་འདོད་པ་དེ་ཚོ་ཡང་ཨ་ནི་ང་ཚོ་ཁྱིམ་པ་དང་རབ་བྱུང་གཉིས་ཀ་ཡིན་པ་སོང་ཙང་འདི་ན་ནི་ང་ཚོ་སློབ་ཕྲུག་དེ་ཚོ་ཤུགས་ཆེ་བ་ཡོད་པ་སོང་ཙང་ཨ་ནི་ག་རེ་ཟེར་ད་ང་ཚོ་དེ་མུ་སྟེགས་འཁྲི་ཤིང་གི་རྟོགས་བརྗོད་ནང་ལ་སངས་རྒྱས་བཅོམ་ལྡན་འདས་ཨ་ནི་ཆོས་གསུང་དུས་ག་ལ་མུ་སྟེགས་པའི་ག་རེ་ཟེར་ང་དེ་ཤཱཀྱའི་གི་ཁོ་ཚོ་སྐྱེ་བ་ཕོ་དེ་ཚོ་གང་ག་ཆོས་ཉན་ག་འགྲོ་དུས་ག་ལ་ཨ་ནི་ཚུར་ལ་འོང་དུས་ག་ལ་བློན་ཆེན་ཅིག་གིས་སྐྱེ་དམན་ཅིག་གིས་ང་ཚོ་སྐྱེ་བ་དམན་པ་རེད་ཤག་ཁྱོད་ཚོ་སངས་རྒྱས་ཀྱི་ཆོས་ཉན་ཡག་གི་གོ་སྐབས་བྱུང་ཤག་དཔེ་མི་སྲིད་བསོད་བདེ་ཆེན་པོ་རེད། ང་ཚོ་སྐྱེ་བ་དམན་པ་རེད་ཤག་ང་ཚོ་ཆོས་ཉན་ཡག་གོ་སྐབས་བྱུང་མ་སོང་ལབ་དུས་ག་ལ་འདི་འདྲ་མ་རེད། སངས་རྒྱས་ཀྱི་ཐུགས་བརྩེ་བ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ཁྱེད་རང་ཚོ་ཡིན་ན་འགྲོ་ཆོག་རེད་ཟེར། རྒན་ལགས་ཀྱིས་ང་ཚོ་དེ་ལ་ཐུགས་བརྩེ་བ་དེ་ཆུང་དྲགས་མ་འགྲོ་བསམ་ཚུལ་བྱུང་སོང་། ང་ཚོ་སངས་རྒྱས་ཡག་གི་གནས་མ་རེད་པས། ང་ཚོ་སངས་རྒྱས་ཡག་གི་གདུལ་བྱ་མ་རེད་པས་ཟེར་ནས་རྒན་ལགས་ལ་ཨ་ནི་ཐེག་པ་ཆེན་པོ་གི་དེ་དམིགས་ཡུལ་དེ་ཕལ་ཆེར་འགལ་འགྲོ་ངེས་འདྲ་བོ་བྱེད་ཀྱི་འདུག་རྒན་ལགས་ཐུགས་བསམ་བཞེས་རོགས་གནང་ཞུ། དེ་རྒན་དགོངས་དག་དེ་ད་ལྟ་ངས་ག་རེ་བྱེད་དགོས་རེད་ཟེར་དུས་ད་ངས་ནང་བཞིན་གསུང་ཤོག་མར་བྲིས་དུས་ལ། ཅིག་ངས་དེ་གིན་ལབ་སོང་། ང་ཚོ་རྩེད་མོ་རྩེ་མཁན་ཡིན་ན་ལ་ཁྲིམས་ཀྱི་ཐོག་ནས། རྩེད་མོ་རྩེས་པ་ཡིན་ན་བྲོ་བ་ཡོད་རེད་ཟེར་བྱས་ར། དེ་བྱས་ཙང་བརྗོད་གཞི་ཅིག་གཞི་བཞག་བྱས་ནས་བྱས་པ་དེ་ཁོ་ཁུངས་མང་པོ་ཅིག་དང་ལུང་དང་ཁུངས་ཅིག་གཏུགས་ནས་མར་བྱས་ནས་འགྲོ་དགོས་ཙང་། ངས་ནམ་རྒྱུན་རྣམ་ཐར་མང་པོ་ཅིག་མར་གོ་སྒྲིག་བྱས་པ་དེ་རྣམ་ཐར་གང་ག་ལ་དེ་གསལ་བསྡད་མ་གཏོགས། ཨ་ནི་ཆད་ལུས་ཤོར་གི་དམིགས་བསལ་ཅིག་གསལ་བསྡད་མི་འདུག་དེ་བྱས་པ་ཡིན་ཙང་ངས་ད་ལྟ་ཚུར་བྲིས་ཡག་རྒྱུ་མཚན་དེ་ཡིན་རེད་བ། རྣམ་ཐར་ཚུར་གང་གསལ་བ་ན་དེ་དེ་ག་ནང་བཞིན་བྱས་ནས་མར་གོ་བྱས་བཞག་ཆོག་ཅིག་ཡིན་མ་གཏོགས། དེ་ཡང་ངས་གསར་པ་ཞིག་རྣམ་པ་ཚོ་ཁྱིམ་པ་ཚོ་ལ་ཁྱད་གསོད་བྱས་ནས་གོ་བྱས་བཞག་ཆོག་ཅིག་དང་། ཨ་ནི་དམིགས་བསལ་བྱས་ནས་རབ་ཏུ་བྱུང་བ་ཚོ་ལ་དེ་བྱས་བཞག་ཆོག་ཅིག་རྩ་ནས་མ་རེད། དེ་བྱས་དུས་རྣམ་ཐར་ཚོ་གཞི་བཞག་བྱས་ནས་རྗེ་རིན་པོ་ཆེ་ཁོ་རང་རྣམ་ཐར་ཆེན་མོ་འདྲ་དེ་ག་རེད། ཨ་ནི་རྣམ་ཐར་དད་པའི་འབྱུང་ཁུངས་དེ་ག་རང་འདུག་དེ་བྱས་ཏེ་ཨ་ནི་འདི་ལ་ཕར་ཨ་ནི་ད་ལྟ་དེ་ཡོད། ག་ས་ཐུན་གྱི་གྲུབ་མཐའ། འོ་དེ་ཚོ་གཞི་བཞག་བྱས་ནས་འགྲོ་བསྡད་པ་ཡིན་ཙང་དེ་ཚོ་གང་ག་ནས་འོ་དེ་འདི་འདྲའི་ཅིག་གསལ་བསྡད་པ་ཡིན་ཙང་ངས་དེ་དེ་ནང་བཞིན་བྱས་ནས་གོ་བྱས་རེད། ད་སྤྱིར་བཏང་སྤྱོད་ཡོང་ཡིན་པ། སྤྱོད་པ་ན་ལ་རྒྱལ་བའི་བཀའ་བཞིན་སྒྲུབ་ད་རང་འགྲིག་གི་རེད་ཟེར་བ། རྒྱལ་བའི་བཀའ་བཞིན་སྒྲུབ། རྒྱལ་བས་ག་རེ་གསུངས་ཡོད་རེད། མི་དགེ་བཅུ་སྤང་དགེ་བ་བཅུ་བླང་ཟེར་གསུངས་ཡོད་རེད་བ། འོ་ད་དེ་དེ་ནང་བཞིན་འགྲིག་གི་ཡོད་རེད་ལ། འོ་དེ་མ་གཏོགས་ཐེག་དམན་གོ་བྱེད་དགོས་ཡ་ཅི་མི་འདུག་ཟེར་ཞུ་ཡ་ཡིན་ར། ཨ་ནི་ཐོས་པ་བྱེད་པའི་དུས་སུ་ཚུལ་ཁྲིམས་འདི་ཤིན་ཏུ་གལ་ཆེ་བ་ཡིན་པའི་རྒྱུ་མཚན་ག་རེ་རེད། ད་འདི་སྤྱི་བཏང་གི་སློབ་གྲྭའི་ཕྲུ་གུ་ལ་ཡང་ཤིན་ཏུ་ཕན་ཐོགས་ཆེ་བ་ཡོང་གི་རེད་བ། ད་འདི་དྲི་བ་གཉིས་འདི་འདུག་སེ་ཕུལ་ཡ་ཡིན། ཨེ་རྒན་ལགས་ལན་མཛད་རོགས་གནང་། ད་བདེན་པ་གཉིས་འདུས་ཡོད་རེད་ཡོད་མ་རེད་ཟེར་ན། ད་དམིགས་པ་ལ་བཞག་ན་ད་ཕན་ཆད་བདེན་པ་གཉིས་ཁོ་རང་ལ་བཞག་ན་ཚུལ་ཁྲིམས་ཁོ་རང་ངོ་བོ་ལ་བཤད་པ་ཡིན་ན་ད་ཚུལ་ཁྲིམས་ཁོ་རང་ངོ་བོ་ཀུན་རྫོབ་བདེན་པ་རེད་མ་གཏོགས་བདེན་པ་གཉིས་ལ་འདུས་ཡ་ཁོ་རང་བསྡད་ཡོད་མ་རེད་བ་རྒན། དེ་བྱས་དུས་དོན་དམ་བདེན་པ་ན་ར་དེ་ཚུལ་ཁྲིམས་ཁོ་རང་རང་གི་ངོ་བོ་ཆ་ནས་བཤད་ཡ་ཡོད་མ་རེད། ད་ཡུལ་གྱི་ཆ་ནས་བཤད་པ་ཡིན་ན་ད། ཚུལ་ཁྲིམས་ཀྱི་བསླབ་པའི་ནང་ལ་དགག་སྒྲུབ་ཀྱི་ཆོས་གསུངས་ཡོད་རེད་བ། དགག་སྒྲུབ་ཀྱི་ཆོས་གསུངས་ཡ་དེ་བདེན་པ་གཉིས་ཀྱི་ནང་ལ་འདུས་ཀྱི་རེད་བ། ད་དེ། ཡིན་མདོའི་སྡེ་སྣོད་ནང་ལ་ཡང་དེ་གཉིས་རྣམ་དབྱེ་མེད་ལབ་ཡ་རྒྱུ་མཚན་ག་རེ་རེད། ལ། དགག་སྒྲུབ་ཀྱི་ཆོས་གསུང་ཡ་ཁོ་རང་དེ་གཉིས་ཀྱི་རྣམ་དབྱེ་སྟོན་གྱི་མ་རེད། མ་རེད་མ་རེད། དེ་དགག་སྒྲུབ་ཀྱི་ཆོས་བསྟན་པ་ཙམ་གྱིས་དགག་དེ་གཉིས་ན་ར་ཡིན་ཟེར་ནས་ཏག་ཏག་བསྡད་ཀྱི་མ་རེད་རེད་བ། དེ་བྱས་ཏེ་ད་ལྟ་དེ་རེད། ཁོ་རང་ངོ་བོ་ཆ་ནས་ངས་ད་ལྟ་རྒན་ལ་ཞུས་བསྡད་ཡ་དེ་ཡིན་རེད་བ། ད་ཁོ་རང་ཡུལ་གྱི་ཆ་ནས་བཤད་པ་ཡིན་ན་དེ་ཡོད་ཆོག་རེད་ར། བདེན་པ་གཉིས་ཀ་ཡོད་ཆོག་རེད། ག་རེ་ཟེར་དུས་ག་ཚོད་དགུ་ཕྲུགས་བཤད་པ་དེ་ཕར་ཕྱིན་རེ་རེའི་ནང་དུ་དྲུག་དྲུག་ཚང་བ་ཉམས་སུ་ལེན་པ་གསུང་གི་ཡོད། དེ་བྱས་པ་དེ་ཡུལ་གྱི་ཆ་ནས་བཤད་ན་དེ་ཡོད་ཆོག་རེད་ར་བ། དེ་བྱས། ད་དེ་ད་ནི་རྒན་དྲི་བ་གཅིག་དེ་ག་རེ་གསུངས་སོང་ཟེར་ན། ཨ་ནི་ཁྲིམས་འདི་ག་ཟེར་ཚུལ་ཁྲིམས་འདི་གཙོ་བོ་བྱེད་དགོས་ཡ་ག་རེ་ཟེར་དེ་གི་ངས་ལ་དེ་ཅི་ངས་ཞུས་ཚར་ཡིན། ཚོགས་པ་ཅིག་ཡིན་ན་འདྲ་ཁོ་རང་གཅིག་གནས་དགོས་ཀྱི་ཡོད་ན་ཚོགས་པ་འདི་ཡང་དག་པ་ཅིག་གནས་དགོས་ཀྱི་ཡོད་ན་ཁྲིམས་འདི་ཡག་པོ་ཅིག་དགོས་རེད་མ་གཏོགས་ཁྲིམས་འདི་མེད་པ་ཡིན་ན་ཚོགས་པ་འདི་ཞིག་དགོས་རེད། ཚོགས་པ་འདི་གནས་ཐུབ་ཀྱི་ཡོད་མ་རེད། དེ་ཚོགས་པ་བསྡད་ས་གི་གཞི་ཚོགས་པའང་ག་རེ་ཡིན་ན་ཁོ་ཞིག་བྱས་བསྡད་ས་གི་གཞི་དེ་ཚུལ་ཁྲིམས་ཁྲིམས་ཆགས་བསྡད་དགོས་རེད་བ། དེ་བྱས་པ་ཡིན་ཙང་ཁྲིམས་འདི་གཙོ་བོ་ཆགས་བསྡད་དེ་རྒྱུ་མཚན་དེ་རེད། ཚུལ་ཁྲིམས་གཙོ་བོ་ཆགས་བསྡད་ཡ་དེ་རེད་བ། ཕར་ཕྱིན་ལྷག་པ་གཉིས་ཀྱི་ཉམས་ལེན་ཡག་པོ་ཅིག་བྱུང་བ་ལ་ཚུལ་ཁྲིམས་འདི་རྨང་གཞི་བྱས་ནས་མ་བྱས་པ་ཡིན་ན། ཁོ་ང་ཚོ་འཁོར་ལོ་མ་སོང་ན་མུ་ཁྱུད་བཟོ་འདྲ་དེ་ག་རེ་ཟེར་ཚུལ་ཁྲིམས་ཆགས་བསྡད་ཀྱི་འདུག་བ། ཁོ་ཚོ་འཇུ་ས་གི་བཟོ་འདྲ་ཅིག་ཟེར་བ་རེད། ལྟེ་བ་བཟོ་འདྲ་ལྟེ་བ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 ་བཟོ་འདྲ་ཅིག་ཁོ་གཞི་མ་བཅུག་གི་འཇུ་ས་མཁན་བཟོ་འདྲ་དེ་ཚུལ་ཁྲིམས་ཆགས་བསྡད་པ་རེད། འོ་དེ་འདྲ་ཞུ་ཡ་ཡིན། ཨོ་ལགས་སོ། ད་དྲི་བ་ཡོད་ན། ད་ནི་གོང་དུ་ནི་རྒན་རྣམ་པ་གཉིས་ཀྱིས་བཀའ་འདྲི་གནང་དུས་ཙམ་པ་ལ་ཡང་ནི་ཧོབ་སྒང་ལ་ཡང་ནི་དོགས་པ་འདྲ་བོ་ཞིག་བྱུང་སོང་། དེ་གང་ཡིན་ཞུས་པ་ཡིན་ན། ད་ལྟ་སྐབས་སུ་བབས་པའི་བརྗོད་གཞི་འདི་རི་བོ་དགེ་ལྡན་པའི་སྤྱོད་པའི་སྐོར་ཡིན་དུས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཐོག་མར་བོད་གངས་ཅན་ལྗོངས་ལ་ཡང་ནི་རི་བོ་དགེ་ལྡན་པའི་བསྟན་པ་འདི་སྤེལ་དུས་ཙམ་པ་ལ་ཡང་ནི། འདི་རབ་བྱུང་པའི་ཕྱོགས་ལ་ཡང་ནི་སྤྱོད་པ་ཡིན་ད་ཟེར་ཅིག་དང་། དེ་ནི་ཁྱིམ་པ་ཚོ་ལ་ཡིན་ད་ཟེར་ཅིག་སྤྱོད་པ་མ་འདྲ་བ་གཉིས་ཅིག་བསྟན་པ་གནང་ཡོད་ན་ཟེར་ཅིག་དེ་ཞུ་ཡ་ཡིན། དེ་དམིགས་བསལ་ཡོད་མ་རེད། དེ་འདྲའི་དེ་རབ་བྱུང་དང་དེ་ཁྱིམ་པ་ཟེར་ནས་ཁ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 ་གི་བསྟན་པ་དེ་སྤེལ་ཅིག་གནང་ཡོད་མ་རེད། བསྟན་པ་གཅིག་རེད་པ། ད་དེ་ལ་ཆེད་དུ་བཤད་གདུལ་བྱ་ཁོ་རང་རབ་བྱུང་དང་ཁྱིམ་པ་འདྲ་མི་འདྲ་ཡོང་གི་རེད་མ་གཏོགས། ཆོས་འདི་རབ་བྱུང་གི་སྡེ་ཚན་ཡིན་ད་འདི་ཁྱིམ་པའི་སྡེ་ཚན་ཡིན་ད་ཟེར་ནས་ཁ་ཁ་དེ་དམིགས་བསལ་ཅིག་གསུངས་ཡོད་མ་རེད་ར། དེ་བྱས་དུས་ཁྲིམས་ཀྱི་ཆ་ནས་བྱས་པ་དེ་ད་རབ་ཏུ་བྱུང་བ་རབ་ཏུ་བྱུང་བ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་གང་གསུངས་བཞག་རྒྱུ་དེ་འོ་དེ་ག་རང་བྱས་ནས་མ་གོ་བྱས་དེ་ཆོག་ཅིག་མ་དེ་རེད་མ་གཏོགས་ཁ་ཁ་དམིགས་བསལ་གསུངས་ཡོད་མ་རེད་ཟེར་ཞུས། ཨ་ནི་རྒན་ལགས་ངའི་དྲི་བ་དེ་ག་རེ་ཡོད་ཞུས་ན། དེ་ནས་ནམ་རྒྱུན་དོགས་པ་ཟ་དེ་ཡིན་དེ་ནི། ནམ་རྒྱུན་ང་ཚོ་ད་ལབ་ཡ་གི་བོད་ཀྱི་ཆོས་བརྒྱུད་བཞི་གང་ཟག་ད་སྡོམ་རྒྱུན་གཙང་མ་ལབ་ཞིག་འདུག་ཡོད་ལ། འོ་དེ་རེད། ད་དེ་སྤྱིར་བཏང་དྲི་བ་རེད་ཡིན། སྡོམ་རྒྱུན་གཙང་མ་ལབ་ཞིག་འདུག་འོ་དེ་ལ་བོད་ཀྱི་ཆོས་བརྒྱུད་བཞི་པོ་ནང་ལ་སྡོམ་རྒྱུན་གཙང་མ་ལབ་དེ་ལ་ཕྱོགས་ཞེན་ཡོད་རེད་ཡོད་མ་རེད། ཕྱོགས་ལྷུང་དེ་འདྲ་ཅིག་གང་ཡིན་ཟེར་ན། སྟོན་པ་བཅོམ་ལྡན་འདས་ཀྱིས་འདུལ་བ་ནི་ཚང་མ་གཅིག་པ་ལབ་ཀྱི་འདུག་འདུལ་བ་གཅིག་པ་གཉིས་ཡོད་མ་ལབ་ཀྱི་འདུག་ནས་སྡོམ་རྒྱུན་ལེན་པའི་སྐབས་སུ་ལ་སྡོམ་རྒྱུན་འདི་གཙང་མ་ལེན་དགོས་རེད། སྡོམ་རྒྱུན་ཕ་གི་འདི་ལེན་ཡོད་མ་རེད། དེ་ནས་ཅིག་སྔོན་མ་གསུང་གི་འདུག་ཡ། དེ་ད་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་ནས་མར་ད་དེ་མར་འགྱུར་བ་ཕྱིན་བྱས། སོང་ཙང་ད་སྡོམ་རྒྱུན་ལེན་ཡ་འདི་ལ་ང་ཚོ་གིས་ད་ག་ལབ་ད་ཐེ་ར་ཝ་ད་གི་གཞུང་ད་ཁོ་རང་ཚོ་ཡིན་ང་ཚོ་ཁོ་ཚོ་བརྒྱུད་ནས་ད་ང་ཚོ་གིས་སྡོམ་རྒྱུན་ལེན་པ་ཡིན་ན་དེ་ལ་སྐྱོན་ཡོད་རེད་ཡོད་མ་རེད། སྡོམ་རྒྱུན་ལེན་པ་དེ་ལ། ལགས་སོ། ད་འདི་སྐྱོན་ཡོད་མ་རེད་ཞུ་ཡ་རེད། ད་སྡོམ་རྒྱུན་འདི་ལ་སྤྱིར་བཏང་བྱས་ན་གཉིས་ཡོད་རེད། སྟོད་རྒྱུད་དང་སྨད་རྒྱུད་ཟེར་གཉིས་རེད་ར། ད་སྟོད་རྒྱུད་དང་སྨད་རྒྱུད་ཟེར་ད་མང་ཆེ་གི་སྨད་རྒྱུད་དེ་ད་གང་ཟེར་རེད་འོ། འབག་གི་ཁ་སྐོང་བྱས་པ་རེད་ཟེར་ནས་དེ་འདྲའི་གསུང་ཚུལ་ཅིག་ཡོད་ས་རེད། དེ་བྱས་ཙང་དེ་གང་ཟེར་རེད། འབག་གི་ཁ་སྐོང་བྱས་པ་ཡིན་ཟེར་རྫུན་གཏམ་རེད་ཟེར་བ་རེད། དེ་དེ་ག་སྒྲོ་བཏགས་རྒྱུ་རེད་མ་གཏོགས། ཨ་ནི་རྒྱ་ནག་གི་མཁས་དབང་མཁས་དབང་དང་དེ་ཚོ་ཡང་ཁ་སྐོང་བྱས་ནས་དགེ་སློང་ཁ་སྐོང་ལྔ་བྱས་ནས་སྒྲུབ་བྱ་རྒྱུ་ཅིག་རེད། དེ་ཡིན་པ་ཡིན་ཙང་སྡོམ་རྒྱུན་ཡང་དག་པ་ཡིན་ཟེར། འོ་དེ་འདྲ་རེད། དེ་འདྲ་བྱས་ཙང་གང་སྟོད་རྒྱུད་དང་སྨད་རྒྱུད་གང་གི་སྡོམ་པ་ལེན་པ་ཡིན་ན་ལ་འགྲིག་གི་ཡོད་རེད། སྡོམ་རྒྱུན་དག་མི་དག་སོ་སོ་གི་སྡོམ་པ་གནང་མཁན་ཅིག་ཡག་པོ་ཅིག་ཡོད་པ་ཡིན་ན་དེ་ག་རང་འགྲིག་གི་ཡོད་རེད། སོ་སོ་གསུངས་པ་ལ་རག་ལས་རེད་མ་གཏོགས་ཡི་གེ་ནི་མར་ཁོ་བྱེད་ཡ་དེ་ལ་དམིགས་བསལ་ང་ཚོ་དཔྱད་པ་བྱེད་དགོས་ཡ་ཅིག་དེ་ཡོད་མ་རེད་བསམ་དྲན་གྱི་འདུག་ར། ད་གང་བྱེད་མི་བྱེད་སོ་སོ་གསུངས་པ་དང་དེ་ག་རང་རག་ལས་རེད་བ། ང་ཚོ་ནམ་རྒྱུན་དེ་རིང་ཟེར་གི་འདུག་ག་ལ་རེད་ཟེར་ཏེ་ཁྲིམས་རང་སྲུང་སྡོམ་པ་རང་འཁུར་ཟེར་གི་ལབ་དགོས་རེད་མ་གཏོགས། ཁོ་གིས་བྱེད་གི་མི་འདུག་ང་བྱེད་གི་མིན་ཟེར་ཏེ་ཁོས་བྱེད་གི་འདུག་ང་བྱེད་གི་ཡིན་ཟེར་དེ་ལབ་དགོས་ཡ་ཡོད་མ་རེད། སོ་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 རེད། སོ་སོ་རེད་བ། སྡིག་པ་ཐམས་ཅད་སོ་སོར་བཤགས། འབྲེལ་ཡོད་དགེ་ལ་རྗེས་ཡི་རང་རེད་བ། དེ་བྱས་ཙང་སོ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 ་སྲུང་རྒྱུ་རེད་མ་གཏོགས་མི་ལ་ཕར་ཞུ་དག་བཏང་འགྲོ་དགོས་ཡ་ཡོད་མ་རེད། སོ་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 བྱེད་རྒྱུ་རེད། འོ་དེ་ཞུ་ཡ་ཡིན། འོ་ལགས་སོ། མ་མ་གི་ཆེ། ནད་ལ་ཕན་པའི་སྨན་དང་། ལོང་བ་ལ་ཕན་པའི་གི་མིག་སྨན་ཟེར་བ་ལྟར། རྒན་ལགས་ཀྱིས་གཏམ་བཤད་ཡག་པོ་ཞེ་པོ་ཅིག་གནང་སོང་། དེ་ལ་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ད་འདི་ལ་གུས་པ་ལ་དྲི་བ་10་ཙམ་འདུག་ད་དྲི་བ་གསུམ་ཅིག་བཏང་སོང་། དྲི་བ་དང་པོ་དེ་ཨ་ནི་ང་ཚོ་གི་ཇི་སྲིད་མི་ལ་ཉེ་རང་གིས་གསུང་ཡ་དེ་དེ་འདྲས་གསུངས་སོང་། ལུས་ངག་གི་སྤྱོད་པ་བསྡུས་ན་ཨ་ནི་སེམས་ཀྱི་སྤྱོད་པ་བསྡུས་རེད། ཡིན་ན་ང་རའི་བསམ་པ་ལ་དེ་འདྲ་ཨ་ཡིན་ན་བསམ་གྱི་འདུག་རེད་བ། གང་ཡིན་ཟེར་ན་སེམས་བསྡུས་ན་ལུས་ངག་གི་སྤྱོད་པ་བསྡུས་ཀྱི་རེད། དཔེར་ན་རྗེ་བཙུན་མི་ལ་རས་པ་གིས་ཆོས་བསྡུ་ར་བསྡུ་རེད་ངས་མི་ཤེས། རང་སེམས་བསྡུས་ན་བསྡུ་བ་ཡིན་ཟེར་གཅིག་བཤད་རེད། ཟློས་གར་ནང་ལོགས་ལ་ག་རེ་བཤད་ཡོད་རེད་ལབ་ན། ཨོ། སེམས་ནག་ཅན་གྱི་མ་ཎི་བགྲང་བ་ལས་སེམས་བཟང་ཅན་པའི་ལོ་ཆུང་ཅིག་ལེན་ན་དགའ། ད་ག་ནང་བཞིན་གྱི་འཇིག་རྟེན་པའི་ནང་ལོགས་ལ་ཡང་ང་ཚོས་ག་རེ་བཤད་ན་སེམས་པ་བཟང་ན་ས་དང་ནམ་ཡང་བཟང་། སེམས་པ་ངན་ན་ས་དང་ནམ་ཡང་ངན་ཟེར་བ་ནང་བཞིན་དེ་ཚོ་གང་ལ་ན་དགག་བྱ་རེད། རེད་བ། སོང་ཙང་ངས་ག་རེ་བཤད་ཡོད་རེད་ལབ་ན། སེམས་བསྡུས་ན་ཨ་ནི་ལུས་ངག་གི་སྤྱོད་པ་བསྡུས་ཀྱི་རེད་མ་གཏོགས་ཀྱི་ལུས་ངག་གི་སྤྱོད་པ་དེ་ན་སེམས་བསྡུས་པ་ཨ་ཁྱབ་ཀྱི་ཡིན་ན་ཟེར་གྱི་ཡིན་ར། གཉིས་པ་དེ་ད་རྒན་ལགས་ག་རེ་ཞུ་ཡ་ཡིན་ལབ་ན། ད་འདི་ཡིན། ད་རྒན་ལགས་ཀྱིས་དེ་རྩོམ་ཤོག་དེ་ནང་ལ་རབ་བྱུང་གི་མདོ་ཡི་ནང་ལ་གསུང་གི་འདུག་ལ། ད་རབ་བྱུང་གི་ནང་ལོགས་ལ་ཆང་འཐུང་མཁན་ཞིག་འདུག་ལ་ངས་མཐོང་གི་འདུག་ར། སངས་རྒྱས་ཀྱི་ལུང་ནང་ལོགས་ལ། ཆང་ནི་ཉེས་པ་ཀུན་གྱི་རྩ་བ་ཡིན། རྩྭ་རྩེའི་ཟིལ་པ་ཙམ་ཡང་འཐུང་མི་བྱ། གལ་ཏེ་རྩྭ་རྩེའི་ཟིལ་པ་འཐུང་བ་ན། ང་ནི་འཇིག་རྟེན་འདིའི་སྟོན་པ་མི་བྱའོ་ཟེར་དེ་འདྲས་གསུངས་འདུག་རྩྭ་རྩེའི་ཟིལ་པ་ཙམ་ཡང་མ་འཐུང་ཟེར་ད་སངས་རྒྱས་ཀྱིས་ཧར་རྒྱག་གི་མ་རེད་བ། རེད་བ། ཡིན་ན་རབ་ཏུ་བྱུང་མཁན་ཡིན་ན་རེད། ད་རབ་ཏུ་མི་བྱུང་བ་ཡིན་ན་ཧ་ཅང་ཅང་རེད་བ། རབ་ཏུ་བྱུང་མཁན་གྱི་ནང་ལོགས་ན་ལྷག་པར་དུ་བསྙེན་གནས་ཀྱི་ནང་ལོགས་ལ། ཡང་དེ་ལ་སྐྲ་རིང་པོ་ནས་མང་པོ་ཡོད་ད། ཆང་མང་འཐུང་ཡོད་དེ་བ། ད་ནང་བཞིན་གྱི་ད་ངའི་དྲི་བ་ག་རེ་ལབ་རེད་ལབ་ན། གལ་སྲིད་ཆང་འཐུང་བ་ཡིན་ན་ང་འཇིག་རྟེན་འདིའི་སྟོན་པ་མི་བྱ་ཟེར་གསུང་གི་འདུག་སངས་རྒྱས་ཀྱིས། ཡིན་ན་ཆང་འཐུང་གི་འདུག་རྒྱུ་མཚན་ག་རེ་བྱས་ནས་རེད། ད་དེ་ཚུལ་ཁྲིམས་དང་འདུལ་བ་དང་འབྲེལ་བ་ཆགས་བསྡད་ར། འོ་འདི་བྱས་ནས་བཀའ་འདྲི་ཞུ་ཡི་རེད་བ། ད་ངས་གཉིས་ང་འདོད་ཆུང་ཆོག་ཤེས་ག་ནས་དྲི་བ་གཉིས་བཏང་བཞག་ན། ལན་མདོར་བསྡུས་གསུངས་གནང་ཤོག་ལན་མདོར་བསྡུས་གསུངས་གནང་ཤོག་ལགས་སོ། ཨ་རེ་དང་པོ་དེ་ག་རེ་ཡིན་པ་ཡང་དེ་རྗེས་ཡོད་འགྲོ་རྒྱུ། ལགས། ཡོད་མེད། ཨ་ལེ་ལེ་ཨོ་ཡ་ཡ་ཡ། ལུས་ངག་གི་ཡོང་ང་རྗེས་འགྲོ་བྱེད་པར་ངས་བཀོད་དེ། ད་འདི་འདིར། ད་དེ་སེམས་བསྡུས་ན་སེམས་བསྡུས་རུ་བྱས་པ་ཡིན་ན་དེ་ལུས་ངག་དེ་བསྡུས་པ་རེད་ར། དེ་བཤད་མི་དགོས་རེད། ང་ཚོ་དེ་ཆུ་ལུས་དང་ངག་གི་ལས་མཛོད་ད་རང་རེད་བ། དེ་ཆུ་ལུས་དང་ངག་གི་ལས་རེད་བ། དེ་ཡིན་ཙང་སེམས་བསྡུས་རུ་བྱས་པ་ཡིན་ན་དེ་ང་ལུས་ངག་དེ་བཤད་མི་དགོས་རེད། དེ་བསྡུས་རེད་རེད་བ། ང་ཚོ་དེ་མ་ཡིན་པ་བྱས་སེམས་མ་བསྡུས་བྱས་ག་ཚོད། ལུས་ངག་གང་བྱུང་མང་བྱུང་བྱས་ནས་འགྲིག་གི་རེད། སེམས་བསྡུས་ནས་འགྲིག་གི་རེད་ཟེར་དེ་ཡོང་ཡ་ཡོད་མ་རེད་ཟེར་དེ་ཞུ་ཡིན། ལུས་ངག་གང་བྱུང་མང་བྱུང་ཆགས་བསྡད་ར། སེམས་བསྡུས་ཡིན་ཟེར་དེ་ཡོང་ཡ་ཡོད་མ་རེད། དེ་ཚང་ཡ་ཡོད་མ་རེད་ཟེར་དེ་ཞུ་ཡིན་པ་ཡིན་མ་གཏོགས་ཡང་ངས་སེམས་བསྡུས་ནས་ལུས་ངག་བྱས་ལུས་ངག་བསྡུས་མ་རེད་ལབ་གི་མེད་ད་ར། འོ་ང་ཚོ་དེ་འདྲ་བཤད་མཁན་མང་པོ་འདུག་དེ་ཚོ་སེམས་བསྡུས་ནས་འགྲིག་དགོས་རེད། ལུས་ངག་བསྡུས་དགོས་ཡ་ཡོད་མ་རེད་ལབ་གི་འདུག་དེ་ཁྱོན་ནས་རིག་གི་ཡོད་མ་རེད། སེམས་བསྡུས་ནས་ལུས་ངག་བསྡུས་ཡ་ཡིན་ཡིན་རེད། དེ་བཤད་མི་དགོས་བྱས་ར། ད་དེ་གཅིག་ཏུ་དེ་ཡིན་པ། ཆང་འཚོང་ཡ་དེ་གསུངས་ཡིན་པ། ཆང་ད་ང་ཚོ་སྟོན་པ་ལ་ནི་སྔོན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྟོན་པ་ཁས་ལེན་མཁན་ཅིག་ཡིན་ན། ཐིགས་པ་གཅིག་འཐུང་ཆོག་མ་རེད། ཐིགས་པ་གཅིག་ཐིགས་པ་གཅིག་མ་ཟད། འདུལ་བ་ཚོགས་བཏུས་ནང་ནས་ག་རེ་གསུངས་འདུག་ཟེར་ན། ནད་པ་ལ་གལ་སྲིད་ཆང་སྤྲད་དགོས་ས་ནད་པ་ཅིག་ཁེལ་སོང་ན་ལ། པགས་ནང་ལོགས་ལ་བླུགས་ནས་ཁྱོད་ཆང་གི་དྲི་མ་མ་ལུས་པ་བྱས་ནས་སྤྲད་དགོས་ཀྱི་ཡོད་ཟེར་དེ་ནས་གསུངས་འདུག་དེ་ནས་ཡིན་པ་ཡིན་ཙང་ཐིགས་པ་ཡང་འཐུང་ཆོག་མ་རེད། གལ་སྲིད་འཐུང་བ་ཡིན་ན་ཐུབ་པ་སངས་རྒྱས་ཐག་ཆོད་ཚར་རེད། ང་ཁྱོད་རང་བསྟན་པ་མེད་གསུངས་ཚར་རེད་ར། དེ་བྱས་པ་ཡིན་ཙང་ཁོ་རང་འཐུང་མཁན་ལ་བསྟན་པ་ལ་བསྟན་པ་མ་བརྩིས་བྱས་ད་དེ་ཁོ་འཐུང་བ་རེད་མ་གཏོགས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་བཀའ་གཙང་མ་གཙང་རྐྱང་རེད། ཐག་ཆོད་ཚར་རེད། དེ་གེགས་བྱེད་དགོས་བྱས་པ་ན་འཐུང་ག་བྱས་རེད་ཟེར་ན་ཁོ་རང་སྐད་ཆ་དྲི་རྒྱུ་རེད་མ་གཏོགས་དེ་ང་ལ་ཅིག་མི་འདུག་ད་ལ་ས་རྒན་གོ་ད་ལ་སྐར་མ་གཅིག་མང་པོ་མེད་ཡ། ད་ནི་གོང་དུ་བཀའ་འདྲི་གནང་མཁན་ནང་ལོགས་ལ་དེ་དང་ཨ་ནི་ད་ནི་རྗེ་ཙོང་ཁ་པས་ཁྱིམ་པ་ཕོ་མོ་ལ་དམིགས་པའི་ནི་དམིགས་བསལ་གྱི་དེ་འདྲའི་གི་སྤྱོད་པའི་རྣམ་གཞག་ཡོད་རེད་ཡོད་མ་རེད་གསུངས་དུས་སྐབས་ལ། དེ་ནང་བཞིན་ཡོང་མདོག་ཁ་ལ་འདུལ་བའི་ནང་ལོགས་ལ་རང་བྱུང་གི་སྡོམ་པ་དང་ཁྱིམ་པའི་སྡོམ་པ་ཟེར་ཐ་དད་གཉིས་ཡོད་རེད་པ། དེ་ཡོད་བསྡད་པ་དེ་ཡོད་རེད་པ་ཅིག་གསལ་པོ་ཟེར་རྒྱུ་ལ་དེ་ནི་མ་དགེ་ལུགས་པའི་འདུལ་བའི་གཞུང་ལ་མཁས་པ་ཚོས་གསུངས་བཞག་ཡོད་རེད། དེ་ཁྱིམ་པ་དང་རང་བྱུང་གཉིས་ཀ་ལ་ཆགས་བསྡད་པ་ཅིག་རེད་མ་གཏོགས། དེ་འདུལ་བའི་གཞུང་ལ་གསུངས་བསྡད་པ་དེ་གི་ཚང་མ་ལ་རང་བྱུང་ལ་ཅོག་ཅོག་སྦྱར་ནས་གསུངས་བསྡད་པ་རྩ་ནས་མ་རེད། དེ་ཡོངས་གྲགས་ང་ཚོ་རྗེ་སྐུ་མདུན་རྩ་ལ་དབང་ཞུ་གར་འགྲོ་དུས་སྐབས་ནས་དང་པོ་ནས་དགེ་བསྙེན་གྱི་སྡོམ་པ་ཁྱིམ་པ་ཚོ་ལེན་དགོས་འདུག་ད་ག་རང་རེད། གཅིག་བྱས། གཉིས་པའི་ཆ་ལ། ད་ལྟ་རང་བྱུང་ཚོ་ཡིན་པ་ཡིན་ན་སྡོམ་པ་ལ་ད་ལྟ་དགེ་ཚུལ་སྡོམ་པ་དང་དགེ་སློང་སྡོམ་པ་གཉིས་ཡོད་རེད་པ། སྡོམ་པ་དེ་ལེན་ཚར་བའི་གཞུག་གུ་དེ་ནས་ད་ཅིག་སྔོན་ཆད་ངོ་མ་འདྲ་པོ་དང་བུད་མེད་བསྟེན་ཡ་དེ་རྩ་ནས་མི་ཆོག་གི་རེད་པ། ད་དེ་ང་ཚོ་ཆོས་བརྒྱུད་ཚང་མ་གཅིག་པ་རེད། ཡིན་ན་ང་ཚོ་འདི་ནས་མཁྱེན་དགོས་གཅིག་དེ་གལ་སྲིད་དཔེར་ན་ཝཱ་ར་ཎ་སིའི་བླ་བྲང་ནང་ལ་ཡར་བཞུགས་སོ་སོ་གྲྭ་པ་བྱས་འདི་ནས་གྲོགས་ནས་སྔོན་མ་སྡོམ་པ་ལེན་ཚར་ཡོད་ན་དེ་ངེས་པར་དུ་ཕུལ་དགོས་ཀྱི་ཡོད་རེད། དེ་སོ་སོའི་སེམས་ནང་ལོགས་ལ་ད་ང་གྲྭ་པ་བྱས་ནས་བསྡད་ཐུབ་ས་མ་རེད་བསམ་བསམ་གྱི་སེམས་ནང་ལོགས་ལ་གཏན་འཁེལ་འདྲ་བོ་ཅིག་ཡོད་པ་ཡིན་ན་ངེས་པར་དུ་དགེ་བཤེས་གཉིས་གཅིག་འདུལ་རེད་ན་ད་འདྲ་ཡང་འདོད་ན་ཕུལ་ཡོད་ཡོད་ངེས་འདྲ་ཞིག་ཡོད་མ་རེད། ཐ་སྙད་ལྔ་དེ་མ་ཞིག་བསྡད་དགོས་ཟེར་གྱི་ཨ་ནི་དཔེ་ཆ་ནང་ལོགས་ལ་འབུལ་ཡོད་ལ་ཨ་ནི། འདི་ཡོད་རེད། ཐ་སྙད་ལྔ་སྡེ། རིགས་ཐ་མ་དམན་པ་བདག་ལས་ཐ་དད་པ་ཟེར་གྱི། ཐ་སྙད་ལྔ་སྡེ་ཟེར་དོན་ག་རེ་ཟེར་དུས་ཀ་ནི་སྨྲ་ཤེས་དོན་གོ་ཤེས་པ་རང་བཞིན་ནི་མ་ངེས་དང་མཚན་ཉིད་ཅན་མ་ཡིན་ཟེར། ཕུལ་ཡོད་དེ་འདི་འདྲ་སྨྲ་ཤེས་དོན་གོ་ནས་མི་གཅིག་ལ་ཕུལ་ཚར་ནས་འགྲིག་ཚར་ཡོད་རེད། རྙོག་དྲ་ཚ་པོ་ག་གེ་ཡོད་མ་རེད། དེ་ངེས་པར་དུ་ཕུལ་དགོས་རེད། ཕུལ་དུས་སྐབས་ལ་ད་ཡིན་ནའང་གཅིག་ག་རེ་དགོས་ལབ་ན་ངེད་ཀྱི་ངོས་ནས་ད་ཕུལ་ཚར་ཡིན་བསམ་པ་གཅིག་གི་བསམ་པ་རྣམ་པར་དག་པ་ཞིག་དགོས་རེད། དེ་བྱུང་ན་ཨ་ནི་སོ་སོ་སོ་གི་བསྟན་པ་ལ་ཡ་ཁྱད་གསོད་འགྲོ་གི་ཡོད་མ་རེད་པ། མ་གཏོགས་ད་གིན་ཕུལ་ཡིན་ན་མེད་ན་དག་པ་ཟེར་ན་ཡོང་གི་མ་རེད་ད། དེ་ངེས་པར་དུ་ཕུལ་དགོས་རེད། ཕུལ་ཚར་ནས་གཞུག་གུ་ཁེ་ཕན་ག་རེ་ཟེར་ན་ཡང་གཞུག་གུ་བསྐྱར་དུ་ཚུར་ལེན་ཡོད་རེད། དེ་ཁེ་ཕན་དེ་རེད། བསྐྱར་དུ་ཚུར་ལེན་ཆོག་གི་རེད། དེ་སོ་སོ་གི་གཙོ་བོ་སྣང་བ་དག་དགོས་རེད་མ་གཏོགས་མི་ག་རེ་བཏང་མ་བཏང་གནང་རྒྱུ་དེ་མ་རེད། དེ་ངས་དེ་བར་དེ་ཞུ་སྙིང་བྲོ་སོང་། ལགས་སོ། ད་དེ་སྐར་མ་ཁ་ཤས་ཅིག་ལས་བཞག་ད་དེ་ངེད་ཀྱི་ཡང་གཙོ་སྐྱོང་ཡིན་པའི་ཆ་ནས་ཡང་མཇུག་སྡོམ་ཟེར་ནས་དམིགས་བསལ་གྱི་ཞུ་ཡས་ད་གལ་མི་འདུག་ཡིན་ན་ཡང་ད་བྱ་བ་ཐམས་ཅད་ལད་མོ་ལད་མོ་ནང་ནས་གང་མཁས་ཟེར་ཡ་ཅིག་ཡོད་རེད་པ། བྱས་ཙང་དེ་ནས་ད་ང་ཚོ་ག་རེ་ཟེར་ཚིག་ཁ་ཤས་ཅིག་ཞུས་ན་དྲན་སོང་། བྱས་ཙང་དེ་རིང་སང་ཉིན་ང་ཚོ་དེ་འཚོ་བའི་ག་རེ་ཚུགས་ཡོད་རེད་ཟེར་ན་དེ་ནི་ཆོས་བརྒྱུད་བཞི་གི་ལྟ་སྒོམ་སྤྱོད་གསུམ་ཟེར་ནས་འོ་ད་དེའི་ཐོག་ལ་ཚོགས་ཀྱི་ཡོད་རེད། དེ་རིང་ཁོང་ང་རང་ཚོ་གསུང་བཤད་པ་གིས་དེ་ནས་དགེ་ལུགས་རི་བོ་དགེ་ལྡན་པའི་ཕྱོགས་ཀྱི་ཨ་ནི་སྤྱོད་པའི་སྐོར་བཤད་ཀྱི་ཡོད་རེད། སྤྱོད་པའི་ནང་ལོགས་ལས་ཀྱང་ད་ཕྱིའི་སོ་ཐར་གྱི་འདུལ་བ་གཞི་བཞག་བྱས་ནས་གསུངས་གནང་བ་རེད། ད་སྤྱོད་པ་ཟེར་ང་རང་ཚོ་ལྟ་སྒོམ་སྤྱོད་གསུམ་ཟེར་འོང་དུས་ཙ་ནས་སྤྱོད་པ་ཟེར་ཡ་དེ་སྒོམ་པ་དང་འབྲེལ་དགོས་ཀྱི་ཡོད་རེད། སྤྱོད་པ་ཟེར་ཡ་དེ་སྒོམ་པ་གང་ཡོད་པ་དེ་དང་མཚུངས་པ་ཅིག་སྤྱོད་ལུས་ངག་གི་སྤྱོད་པ་དེ་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་ལ་སྤྱོད་པ་ཟེར། ད་སྒོམ་ཟེར་ཡ་དེ་དེ་ནས་སྒོམ་བྱེད་པ་ལ་དང་པོ་སྒོམ་ཡ་དེ་ག་རེ་སྒོམ་དགོས་ཀྱི་ཡོད་རེད། སྒོམ་བྱའི་དོན་ག་རེ་ཡོད་རེད། ག་འདྲ་སེ་སྒོམ་དགོས་ཀྱི་ཡོད་རེད། འདི་ཤེས་དགོས་ཡ་དེ་ཡང་གལ་ཆེན་པོ་ཅིག་རེད། ད་སྒོམ་ཟེར་དེ་ད་སྒོམ་བྱ་གི་དོན་འདི་སྒོམ་པར་བྱེད་པ་ལ་ཨ་ནི་ག་སོ་རེད། ང་ཚོ་སྒོམ་བྱ་གི་དོན་འདི་ད་གཞི་ཟེར་ང་ཚོ་གཞི་ལམ་འབྲས་གསུམ་གྱི་ནང་ལས་གཞི་ཟེར་དེ་རེད། གཞི་ཟེར་དེ་ག་རེ་གི་གཏན་ལ་འབེབས་དགོས་ཀྱི་ཡོད་རེད་ཟེར་ན་ཨ་ནི་ལྟ་བ་སྒོམ་པ་སྤྱོད་པ་གསུམ་གྱི་ནང་ལོགས་ལས་ཨ་ནི་གཞི་ལྟ་བའི་གི་གཏན་ལ་ཕབ་པ་ཟེར་ཙ་ནས་གཞི་ལྟ་བའི་གི་གཏན་ལ་ཕབ་དགོས་ཀྱི་ཡོད་རེད། ད་གཞི་ལྟ་བའི་གི་གཏན་ལ་ཕབ་ཞེས་པའི་གི་ལྟ་བ་དེ་ཡང་ད་ལྟ་ང་རང་ཚོ་གཙོ་བོ་ཁ་སང་ནས་ཞུས་པ་ནང་བཞིན་རེད། གཙོ་བོ་ངེས་ཤེས་ཁྱེད་ཚོ་ད་དོན་དེ་ལ་ཡང་དེ་ནས་ག་སོ་བའི་ག་སོ་བསླུ་བ་མེད་པའམ་འཁྲུལ་པ་མེད་པའི་གི་ངེས་ཤེས་ཅིག་སོ་སོ་རང་རང་གི་ནང་ལ་ཡང་ཀོན་ཕི་ཌེན་ཅིག་སླེབས་དགོས་ཀྱི་ཡོད་རེད། འོ་ད་དེ་ད་དེ་སླེབས་པར་བྱེད་པ་ལ་ག་རེ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད་ཟེར་ན་ཐོས་པ་ཟེར་ཡ་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། བསམ་པ་ཟེར་ཡ་ཅིག་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ཐོས་བསམ་སྒོམ་གསུམ་གྱི་ཤེས་རབ་གསུམ་གྱི་ནང་ལོགས་ལས་ཐོས་པའི་ཤེས་རབ་དང་བསམ་པའི་ཤེས་རབ་གཉིས་སྔོན་དུ་སོང་བ་ལ་བརྟེན་ནས་ངེས་པ་ཞིག་རྙེད་ཀྱི་རེད། ངེས་པ་དེ་གི་ཐོག་ལ་སྒོམ་ཡ་དེ་ལ་སྒོམ་བྱུང་གི་ཤེས་རབ་ཟེར་གྱི་ཡོད་རེད། ད་བྱས་ཙང་ད་ཐོས་པ་དང་ཤེས་རབ་སྔོན་དུ་སོང་དགོས་ཀྱི་རེད་ཟེར་དུས་ཐོས་པ་དེ་གི་ད་གཙོ་བོ་ང་རང་ཚོ་ག་རེ་ཐོས་དགོས་ཀྱི་ཡོད་རེད། ག་རེ་བསམ་དགོས་ཀྱི་ཡོད་རེད། ག་རེ་སྒོམ་དགོས་ཀྱི་ཡོད་རེད་ཟེར་ནས་བསམ་པ་ཡིན་ན། ད་ད་ལྟ་དེ་ང་རང་ཚོ་གཙོ་བོ་ནམ་རྒྱུན་ནས་ཡོངས་སུ་ཚང་མས་ཀྱི་དེ་ནི་ནང་པ་སངས་རྒྱས་ང་རང་ཚོ་ཁ་སང་སློབ་སྤྱི་རིན་པོ་ཆེ་གིས་གསུངས་ནས་ཕེབས་སོང་། ཨ་ནི་ཚང་མ་ཡ་ཅིག་ནང་རང་གི་སེམས་ཐོག་ལ་ཡ་ཅིག་ཟེར་ནས་དགོངས་པ་བཞེས་གནང་གི་འདུག་དེ་ཚང་མ་ང་ཚོ་ད་སོ་སོ་གི་སེམས་འདུལ་ཡ་དང་ཨ་ནི་ད་དེའི་ཆེད་དུ་ཡིན་པ་སོང་ཙང་། ད་ང་ཚོ་གཙོ་བོ་སེམས་ཐོག་ལ་ཚུར་སྤུངས་དགོས་པ་རེད། ད་དེ་སྤུངས་པའི་སྤུངས་སྟངས་དེ་ག་འདྲས་སྤུངས་དགོས་རེད་ཟེར་ན། ལག་ལེན་སོ་7མའི་ནང་ལོགས་ལ་ཇི་ལྟར་སྣང་བ་དེ་དང་། ངས་ནམ་རྒྱུན་མི་ལ་དེ་རང་བཤད་ཀྱི་ཡོད། ཨ་ནི་སོ་སོའི་གི་བསམ་བློ་མཚམས་མཚམས་འོ་དེ་སྒང་ལ་བཏང་གི་ཡོད། ཇི་ལྟར་སྣང་བ་འདི་དག་རང་གི་སེམས། སེམས་ནི་གདོད་ནས་སྤྲོས་པའི་གི་མཐའ་དང་བྲལ་ཟེར་ནས། འོ་ད་འདིའི་ཐོག་ལ་ངས་བསམ་བློ་ཞིག་བཏང་གི་ཡོད་རེད། མི་ལ་བཤད་དུས་ངས་དེ་ག་བཤད་ཀྱི་ཡོད། ཇི་ལྟར་སྣང་བ་འདི་དག་རང་གི་སེམས་ཟེར། སྣང་བ་རང་གི་སེམས་སུ་གྲུབ་པའམ་སྣང་བ་རང་གི་སེམས་ཡིན་པ་ཅིག་གཏན་ལ་དང་པོ་འབེབས་དགོས་ཀྱི་ཡོད་རེད། ད་སྣང་བ་རང་གི་སེམས་ཡིན་པ་གཏན་ལ་འབེབས་འོང་དུས་ཙ་ནས། ད་ངེད་ཀྱི་མི་ཚེའི་ནང་ལོགས་ལ་ངས་ད་ལྟ་ལོ་རྒྱུས་མདོར་བསྡུས་ཅིག་ཞུས་པ་ཡིན་ན། ཡུལ་གང་ཞིག་གི་ཚེ་དུས་དེའི་ཚེ་ན་ང་བཤད་གྲྭ་གི་དགེ་རྒན་ཞིག་བྱས་པ་རེད། སྐབས་དེ་དུས་བཤད་གྲྭ་གི་དགེ་རྒན་དེ་གི་བཤད་གྲྭ་གི་ད་ག་སོ་བདག་པོ་རིན་པོ་ཆེ་ཅིག་ཡོད་རེད། རིན་པོ་ཆེ་ཁོ་རང་གིས་ཨ་ནེ་གི་གྲྭ་ཚང་ཅིག་ཡ་བཙུགས་ཡ་གི་འདོད་པ་བྱས་ནས། ཨ་ནེ་གྲྭ་ཚང་དེ་ས་ཆ་དཔེ་ཐག་རིང་པོ་ཅིག་ལ་བཟོ་གི་ཡོད་རེད། བཟོས་ཚར་ཡོད་མ་རེད། བྱས་ཙང་ནི་བུ་མོ་ལོ་ཆུང་བ་མང་པོ་ཅིག་ཨ་ནེ་བཟོས་བྱས་ནས་20 རྩ་གྲངས་ཅིག་བཤད་གྲྭ་གི་མར་དེ་བར་ལ་དེ་ནས་ཁང་པ་ཆུང་ཆུང་བརྒྱབ་བྱས། དེ་ནང་ལོགས་ཕལ་ཆེར་ལོ་འཁོར་མོ་ཅིག་བཞག་རེད། ང་དེ་དུས་ཡ་གི་དགེ་རྒན་རེད། ད་ཨ་ནེ་འདི་ཚོ་ཡང་ཅིག་ལོ་ཆུང་ཆུང་ཡས་སློབ་སྦྱོང་དང་དེ་ཚོ་དགོན་པ་སྡོད་ས་ཡག་པོ་མེད་པ་སོང་ཙང་སེམས་སུན་རྒྱུ་རེད་བསམ་ནས། རིན་པོ་ཆེ་གིས་ཊི་བི་ཅིག་དང་ཉོས། ཌེག་ཅིག་དང་ཉོས། ཀེ་སེཊ་འདི་ཚོ་ཚང་མ་ཁྱོད་རང་ཚོ་འདི་ལྟ་ཟེར་ནས་ཨོ་དོ་བཟོ་ཞིག་གནང་བ་རེད། ཀེ་སེཊ་འདི་ཚོའི་མང་ཆེ་མཁན་སློབ་ཆོས་གསུམ་གྱི་རྣམ་ཐར་འདྲ་པོ་འདྲ་དང་རིན་པོ་ཆེ་འདྲ་འདྲ་གནང་ནས་བཞག་སོང་། ཡིན་ན་ཡང་ཁོང་ཚོ་ག་དུས་ཡིན་ན་ང་འདི་ནང་ལ་ཏོག་ཙམ་ཏོག་ཙམ་ངས་ལྟ་སྐྱོང་འདྲ་བྱེད་ཀྱི་ཡོད། ད་ཁོང་ཚོ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། དེ་ནས་ག་དུས་ཡིན་ནའི་ཁྲོམ་ནང་ལོགས་ལ་དེ་ནས་ཧིན་དི་གི་ཕི་ལིམ་འདི་ཚོ་ལེན་ནས་ལྟ་གི་ཡོད་རེད། དེའི་ནང་ལོགས་ལ་ཕལ་ཆེ་བ་དེ་ནས་ཧི་རོ་འདྲ་པོ་ཡིན་ན་ད་ལྟ་ཨ་མིར་ཁཱན་དང་དེ་ནས་ཤ་རུག་ཁཱན་ཡོད་ཅོག་འོ་དེ་ཤུགས་ཆེན་པོ་ཞིག་ལྟ་གི་འདུག་ད་ངས་མ་ལྟ་ཟེར་ལབ་པ་ཡིན་ན་ནི་རིན་པོ་ཆེ་གིས་དེའི་ནང་ལོགས་ལ་ཨ་ནི་སུན་གྱི་རེད་བསམ་ནས། རིན་པོ་ཆེ་ཁོང་རང་རང་གིས་གནང་ཆོག་རེད། ང་རིན་པོ་ཆེ་ང་བསྟན་པའི་བདག་པོ་དེ་མ་རེད། བསྟན་པའི་བདག་པོས་གནང་བཞག་པ་སོང་ངས་བཀག་ཐུབ་ཡ་མེད་རེད། ཨོ་ད་འདི་བྱེད་དུས་ཙ་ནས་མ་བཀག་ན་ནི་ཁོང་ཚོས་ངའི་བསམ་སོ་ཡ། ད་ག་ལེ་ག་ལེ་བྱས་ནས་ཤ་རུག་ཁཱན་འདི་མང་པོ་ལྟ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 ་བྱས་ནས་ཡང་ཅོག་ཁོང་ཚོ་ཨ་ནི་མ་བྱས་པ་བྱས་ཡང་མི་བྱེད་ཆགས་འགྲོ་མེད་འགྲོ་བསམ། ངས་ཀྱིས་འདི་འདྲའི་བྱས་ནས་ཉི་མ་གཅིག་ཚོད་ལྟ་བྱས་པ་རེད། ཨ་ནི་ཁྱོད་ཚོ་ད་ཚོད་ལྟ་བྱེད། ལྷག་པར་དུ་ཁོ་ཚོད་མེད་བྱས་ནས་མཚན་ལ་ཆུ་ཚོད་དང་པོ་2པ་བར་དུ་ལྟ་གི་འདུག་ཉི་མ་གཅིག་ངས་མ་ལྟ་ཟེར་ཚོགས་གཏམ་བཏང་འདི་འདྲའི་ལྟ་རྩ་བ་ཉིད་ནས་མ་བྱས་ཟེར་རིན་པོ་ཆེ་ཁོང་རང་བཀའ་རེད། བྱས་ཙང་ངས་ཀྱིས་མཉམ་པོ་བྱས་ནས་ཁྱོད་ཚོ་ག་རེ་བྱས་ནས་ལྟ་གི་ཡོད་ཟེར། མང་ཆེ་བ་ལྟ་ཡ་དེ་ཡང་དེ་མཁན་སློབ་ཆོས་གསུམ་འདི་ཚོ་ལྟ་གི་མི་འདུག་ཆོས་དང་འབྲེལ་རྒྱུ་ལྟ་རོགས་ཞེ་དྲག་བྱེད་ཀྱི་མི་འདུག་དེ་བྱས་ཙང་ཨ་ནི་ཡིན་པ་སོང་ཙང་འདི་ཚོ་ལྟ་དགོས་རེད། ཡིན་ན་ཡང་དེ་ནི་རྒྱ་གར་གྱི་ཕི་ལིམ་རྐྱང་རྐྱང་ལྟ་གི་འདུག་ཨ་ནི་ག་རེ་རེད་ཟེར་ནས་ལབ་འོང་དུས་ཙ་ནས། དེ་ནི་ངས་རྩེད་མོ་འདྲ་ཞིག་རྩེས་ནས། དེ་འབའ་ཞིག་ཁྱོད་རང་ཚོ་ལྟ་དུས་རྒྱ་གར་གྱི་ད་ཧི་རོ་ནི་འདི་ཚོ་ལ་སེམས་པ་ཤོར་ནས་ལྟ་གི་ཡོད། ཧི་རོ་ལ་སེམས་པ་ཤོར་ནས་ལྟ་གི་ཡོད་ཟེར་དུས་ཁོ་ཚོ་དང་པོ་གད་མོ་ཤོར་ནས་ག་ཡང་ལབ་གི་མི་འདུག་ངས་ལ་ཕྱི་སང་ནང་སེང་བྱས་ནས་ལབ་འོང་དུས་ཙ་ནས་ཧི་རོ་འདི་ཚོ་ལ་ཏོག་སེམས་པ་ཤོར་གི་འདུག་ཟེར། ད་ཧི་རོ་སུ་དང་སུ་ལ་སེམས་པ་ཤོར་གི་འདུག་ཟེར་དུས་ཙ་ནས་ཤ་རུག་ཁཱན་དང་ཨ་ནི་ག་སོ་ཨ་མིར་ཁཱན་ལ་སེམས་པ་ཤོར་ནས། མང་ཆེ་བ་ཀེ་སེཊ་གང་ག་ཁོང་གཉིས་ཡོད་རྒྱུ་པི་ཅར་གཙང་གཙང་རེད་ཤག་ངས་ཉི་མ་གཅིག་ད་དེ་ལ་ཐབས་ལམ་འདི་ག་རེ་བྱེད་དགོས་འདུག་བསམ་སོང་། ད་ང་ཚོ་གི་ཤ་རུག་ཁཱན་ཡོད་མ་རེད་རེད་བ། ཡ་ང་རང་ཚོ་ད་ཅིག་དབུ་མའི་ལྟ་བ་ནས་བཤད་པ་ན་ཤ་རུག་ཁཱན་ཡོད་མ་རེད། ཤ་རུག་ཁཱན་ཡུལ་སྟེང་གྲུབ་ཡོད་མ་རེད། མ་པོ་ལབ་ན་འགྲིག་མ་སོང་ཨ། ད་ཡང་ཤ་རུག་ཁཱན་ཡོད་རེད། དེ་ལ་བདེན་པར་གྲུབ་པ་ཡོད་མ་རེད་ལབ་ན་ཡང་གྲུབ་མ་སོང་ཨ། ཁོ་ཚོ་སེམས་པ་ཤོར་ས་དེ་ཤ་རུག་ཁཱན་ལ་ཤོར་གི་རེད་མ་གཏོགས་ཤ་རུག་ཁཱན་བདེན་པར་གྲུབ་པ་ལ་སེམས་པ་ཤོར་གི་ཡོད་མ་རེད་པ། བྱས་ཙང་ཤ་རུག་ཁཱན་བདེན་པར་གྲུབ་པ་ཡོད་མ་རེད་ལབ་ན་ཡང་མ་འགྲིག་ང་རང་ཚོ་རི་བོ་དགེ་ལྡན་གསུངས་པ་ནང་བཞིན། ཡང་རྙིང་མ་ཕྱོགས་ནས་བཤད་པ་ན་ཤ་རུག་ཁཱན་ཡོད་མ་རེད་ལབ་ན་དེ་ད་དེ་ལས་ཀྱང་ཁོང་ཚོ་ལ་ད་དུང་མགོ་རྙོག་ཆགས་འགྲོ་ས་རེད། ག་རེ་བྱེད་དགོས་འདུག་བསམ་ཡོང་ཙམ་དེ་ངས་ལ་ད་ཤ་རུག་ཁཱན་ལ་སེམས་པ་ཤོར་གི་འདུག་ཟེར་བ། ད་དེ་དགོས་ན་ངས་གང་ལབ་ཐུབ་མེད། སང་ཉིན་ཅིག་འགྲོ་ནས་ཤ་རུག་ཁཱན་ལ་སེམས་པ་ཤོར་དགོས་ཡོད་མ་རེད་ལབ། ཤ་རུག་ཁཱན་ཡག་པོ་ཞིག་ལྟ་དང་ཟེར། གཟུགས་པོ་ཆུང་བ་མ་ཟད་སྣ་ཁུང་ཅོག་ཅོག་རེད་ལབ་ཡིན། སྣ་ཁུང་དེ་ཅོག་བསྡད་རེད། མང་མཁན་ཞེ་དྲག་ཡོད་མ་རེད་ཟེར་ལབ་ཡིན། ཨ་ནི་གད་མོ་ཤོར་ཡ་དང་ཁོ་རང་འདི་ཚོ་གཅིག་གི་སྟག་གི་ལུགས་སྲོལ་འདྲ་པོ་བྱས་ནས་སྟག་སྐད་བཟོ་འདྲ་རྒྱབ་གི་རེད། ཨ་མིར་ཁཱན་ལ་ལྟ་ཡ་ཁོ་རང་ཡོད་མ་རེད། ཨམ་ཅོག་གླང་ཆེན་གྱི་ཨམ་ཅོག་ནང་བཞིན་རེད། རྐང་པ་ཅོག་ཅོག་རེད་ལབ་ཡིན་པ། ཁོ་ཚོ་དེ་འདྲའི་ཅིག་ད་ཁོ་ཚོའི་སེམས་པ་ཤོར་ས་དེ་ཤ་རུག་ཁཱན་དང་ཨ་མིར་ཁཱན་ག་ས་སལ་མན་ཁཱན་ལ་ཤོར་གི་ཡོད་རེད། ག་ས་ཨ་མིར་ཁཱན་ལ་ཤོར་གི་ཡོད་རེད་སོང་ཙང་། ད་འདི་དགག་བྱ་དེ་ག་རེ་དགག་དགོས་འདུག་ཟེར་ན། ད་འདི་ལ་མཛེས་པོ་དེ་ལ་སེམས་པ་ཤོར་གི་སོང་ཙང་མཛེས་པོ་དེ་དགག་བྱ་རེད་འདུག་དགག་བྱ་དེ་དུས་ཤ་རུག་ཁཱན་ཁོ་རང་བཞག་ན་འགྲིག་གི་མི་འདུག་བདེན་པར་གྲུབ་པ་བཞག་ན་ཡང་འགྲིག་གི་མི་འདུག་ད་དགག་བྱ་སྐབས་སུ་བབ་པ་དེ་ཁོ་མཛེས་པོ་དེ་རེད་ཤག་ད་མཛེས་པོ་མི་འདུག་ཟེར་ནས་མཛེས་པོ་དེ་གི་ལྡོག་ཕྱོགས་ལ་མ་མཛེས་པ་ཞིག་ལབ་དགོས་ཀྱི་འདུག་མ་མཛེས་པ་ལབ་དུས་ཁོང་ཚོ་གཞི་ནས་སང་ཉིན་ལས་དཔེ་ཆ་ལྟ་གི་མི་འདུག་མཁན་སློབ་ཆོས་གསུམ་དང་ཏེས་ཏེས་ད་དགོང་དག་ངས་ད་མ་ལྟ་ན་ནི་ཡང་གནང་བཞག་རོགས། ལྟ་ན་ནི་ཡང་ཁོ་ལྟ་ནི་མ་འགྲོ་ཉལ་བསྡད་ཀྱི་འདུག་ད་ཡག་པོ་རེད་བྱུང་བསམ་སོང་། འོ་བྱས་ཙང་ད་ང་ཚོ་སྣང་བ་སེམས་ཟེར་དེ་ད་ཁྱོད་རང་ཚོ་གི་སེམས་ཀྱིས་བཟོས་པ་རེད་མ་གཏོགས་ཤ་རུ་ག་འོ་འདི་ཡོད་མ་རེད། སྙིང་རྗེ་པོ་ཡོད་མ་རེད་ལབ་མ་འདུག་ཟེར་ནས་ངོ་འཕྲོད་པ་རེད། བྱས་ཙང་དེ་དང་དེ་ནང་བཞིན་བྱས་ནས་ཕྱི་རོལ་གྱི་སྣང་བ་ཐམས་ཅད་མཛེས་མི་མཛེས། གཙང་མི་གཙང་། ཡག་མི་ཡག་དགྲ་དང་གཉེན་ཐམས་ཅད་རང་གི་སེམས་ཀྱིས་བཟོས་པ་སོང་ཙང་ཨ་ནི། ཇི་ལྟར་སྣང་བ་དེ་ལྟར་རང་གི་སེམས། ད་སེམས་ཟེར་ཁོ་རང་ག་འདྲ་ཅིག་ཡོད་རེད་ཟེར་བལྟ་འོང་དུས་ཙ་ནི་སེམས་ཟེར་དེ་ཡང་ཀརྨ་པ་རང་བྱུང་རྡོ་རྗེས་གསུངས་པ་ནང་བཞིན་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མེད་པ་མ་ཡིན་འཁོར་འདས་ཀུན་གྱི་གཞི། འགལ་འདུ་མ་ཡིན་ཟུང་འཇུག་དབུ་མའི་ལམ། མཐའ་བྲལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར་དུས་ཙ་ནི་ད་སེམས་ཀྱི་གནས་ལུགས་དེ་ཨོ་ད་དེ་འདྲའི་གི་ཡོད་མེད་ཀྱི་མཐའ་ཐམས་ཅད་དང་བྲལ་བ། འོ་ད་དེ་ལ་ང་རང་ཚོ་གི་མིང་བཏགས་འོང་དུས་ཙ་ནི་གཞུང་ཆེན་མོའི་ནང་ལོགས་ལ་དཔེར་ན་མཛོད་ནང་ལོགས་ལ་འདྲ་བོ་ཆ་བཞག་པ་ཡིན་ན་མ་ཆགས་འཕགས་པའི་རིགས་ཟེར་དེ་འོ་ད་དེ་རེད། འདི་གི་ཟུར་ཙམ་ཅིག་སྟོན་འོང་དགོས་རེད། ད་ཤེར་ཕྱིན་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ན་རང་བཞིན་གནས་རིགས་ཟེར་འདྲ་བོ་འདྲ་དང་། འོ་དེ་ནས་ག་སོ་རེད། རང་བཞིན་གྱི་མྱང་འདས་ཟེར་འདྲ་བོ། རང་བཞིན་མྱང་འདས། རང་བཞིན་གནས་རིགས། འོ་མ་ཆགས་འཕགས་པའི་རིགས་ཟེར་འདྲ་བོ་ཚང་མ་ད་གཙོ་བོ་དེ་ནས་ང་རང་ཚོ་རྙིང་མའི་གི་རྫོགས་ཆེན་གྱི་ཆོས་སྐད་ནང་ལ་བཤད་པ་ཡིན་ན་ཡེ་སངས་རྒྱས་པ་ཟེར་དུས་ཚང་མ་དེ་རེད་འདུག་འོ་ད་འདི་གི་ངོ་བོ་སྟོང་པ་རང་བཞིན་གསལ་བ་ཐུགས་རྗེ་ཀུན་ཁྱབ་ཀྱི་བདག་ཉིད་ཡིན་པའམ། ཡང་མིན་ན་ཡོད་པ་མ་ཡིན་རྒྱལ་བས་ཀྱང་མ་གཟིགས། མཐའ་བྲལ་སེམས་ཀྱི་གནས་ལུགས་རྟོགས་པར་ཤོག་ཟེར། མཐའ་དང་བྲལ་བའི་སེམས་ཀྱི་གནས་ལུགས་དེའི་ཐོག་ལ་ད་ང་ཚོ་ཐོས་པ་བྱེད། ཐོས་པ་བྱེད་དུས་ཐོས་པའི་ཤེས་རབ་ཟེར་དུས་ཙ་ནི་ཤེས་པ་རྣམས་ཀྱི་ནང་ནས་རབ་དེ་ལ་ཤེས་རབ་ཟེར་གྱི་ཡོད་རེད་བ། ད་ཤེས་པ་དེ་གང་བྱུང་སྟེ་ཤེས་པ་ཡིན་ན་དེ་ཤེས་པའི་འབྲིང་རེད་མ་གཏོགས་རབ་གང་ཆགས་ཀྱི་མ་རེད་བ། ཤེས་པ་རབ་ཅིག་ཆགས་པ་ཡིན་ན་དོགས་པ་མང་པོ་ཟ་དགོས་ཡོད་རེད། ད་དོགས་པ་མང་པོ་ཟ་ཚར་གྱི་རྗེས་ལ་བསམ་པའི་ཤེས་རབ་ཆགས་དགོས་ཀྱི་འདུག་ན་བསམ་པའི་རིགས་ཀྱི་སྒྲོ་འདོགས་ཡག་པོ་བཅད་ཡས་ཀྱི་དོགས་པའི་སྐབས་སུ་སྒྲོ་འདོགས་བཅད་ཐུབ། སྒྲོ་འདོགས་བཅད་མ་ཐུབ་ན་བསམ་པའི་ཤེས་རབ་ཆགས་དགོས་པ་མ་རེད། ད་དེ་ཤེས་རབ་བྱས། ད་ཤེས་རབ་འདིའི་ཐོག་ནས་ངེས་ཤེས་གཏིང་ཚུགས་པ་ཞིག་དྲངས་ནས་ཁ་སང་ང་ཚོ་རྙིང་མའི་གི་སྒོམ་བཤད་པའི་སྐབས་སུ་རེད། དཔྱད་འཇོག་གི་ནང་ལོགས་ལ་དཔྱད་པ་བྱས་ནས་ངེས་པ་ཞིག་རྙེད་རེད་བ། ངེས་པ་རྙེད་པ་དེ་ཡི་ཐོག་ནས་དེ་ནས་ཅིག་སྒོམ་རྒྱག་འོང་དུས་ཙམ་འདི་སྒོམ་འདི་ལ་ང་ཚོ་ཚོགས་ལམ་གྱི་གནས་སྐབས་སུ་བས་སྒོམ་ཡ་ཡོད་རེད། དོན་སྤྱི་ཙམ་གྱི་སྒོམ་ཡ་ཡོད་རེད་བ། ད་འདི་ང་རང་ཚོ་མིང་བཏགས་ན་ཞི་གནས་ཟེར་ནས་མིང་བཏགས་ན་ཆོག་གི་འདུག་བ། ད་འདི་ནས་ཡར་འགྲོ་འདི་ཚོ་ཚང་མ་ད་སྒོམ་བྱུང་གི་ཤེས་རབ་ཟེར་དགོས་རེད། སྒོམ་བྱུང་ཤེས་རབ་དེའི་ཐོག་ནས་དེ་ནས་ལྷག་མཐོང་བདག་མེད་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེ་འདི་ལ་ཡེ་ཤེས་ཟེར། ད་ཡེ་ཤེས་ཟེར་འོང་དུས་ཙམ་ཡེ་གདོད་མའི་གནས་ལུགས་ཤེས་པས་ན་ཡེ་ཤེས་ཟེར་དུས་ཙམ་ནི་ཁོ་མིང་ཁོ་ཧ་གོ་གི་འདུག་བ། ཡེ་གདོད་མའི་གི་གནས་ལུགས་ཤེས་པས་ན་ཡེ་ཤེས། ཡེ་གདོད་མའི་གནས་ལུགས་དེ་ག་རེ་ཟེར་ན་སེམས་ཀྱི་གནས་ལུགས་ངོ་བོ་སྟོང་པ་རང་བཞིན་གསལ་ཆ་འགག་པ་མེད་པ་དེ་རེད། ད་དེ་ཤེས་པ་དེ་ལ་ཨ་ནི་ག་ཟེར་ཡེ་ཤེས། ད་ཡེ་ཤེས་དེ་མངོན་དུ་བྱུང་ནས་ད་དུང་ཡེ་ཤེས་འདི་གི་མཐོང་བྱེད་དུ་རྫོགས་པ་རེད་པས་ཟེར་མ་རེད་བ། ས་དང་པོ་འདྲ་བའི་ས་ཡིན་ན་ས་དང་པོ་རེད། ལམ་ཡིན་ན་མཐོང་ལམ་རེད། དེ་རེད། ད་དེ་ནི་ཕར་ཅིག་སྒྲིབ་པ་མང་པོ་ཅིག་ཕར་སེལ་དུས་ཙམ་ནས་ཅིག་ཡར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འོང་དུས་ཙམ་ནས་ད་དེ་འོ་ད་དེ་རེད། ད་དེ་བཞི་བྱས། བཞིའི་ནང་ལོགས་ལ་ད་བཞི་ལམ་སྒོམ་པའི་ཉམས་སུ་ལེན་ཡོང་ཟེར་ཙམ་ནས་སེམས་ཀྱི་རིགས་བཞི་ངོ་བོ་སྟོང་པའི་གི་ཆ་དེ་ཉམས་སུ་ལེན་འདི་ལ་ཨ་ནི་ག་རེ་ཟེར་རེད། ང་ཚོ་ཡེ་ཤེས་ཀྱི་ཚོགས་ཟེར། ཚོགས་ནང་ལོགས་ལ་ཡེ་ཤེས་ཀྱི་ཚོགས་རེད། རེད་བ། ཨོ་དེ་ལམ་གྱི་ནང་ལོགས་ལ་མཉམ་བཞག་དེ་རེད། སྐབས་སུ་ད་ང་ཚོ་སྒོམ་གྱི་ནང་ལོགས་ལ་མཉམ་བཞག་གི་སྒོམ་དེ་རེད། ད་དེ་མཉམ་བཞག་གི་གནས་སྐབས་སུ་དེ་ནི་གཞི་སྟོང་པའི་གི་ཆོས་དེ་ལ་ག་ཚོད་ཅིག་གི་ངེས་པ་རྙེད་པ་དེ་ཙམ་གྱི་རྗེས་ཐོབ་ཀྱི་གནས་སྐབས་སུ་བྱམས་སྙིང་རྗེ་ལ་སོགས་པ་དེ་ཚོ་ཚད་མེད་པ་ཞིག་ཡོང་བསྡད་ཀྱི་ཡོད་རེད། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་འདི་ནི་མེ་དང་ཚ་བ་ནང་བཞིན་ཆུ་དང་འདི་ནང་བཞིན་ཡིན་པ་སོང་ཙང་འདི་མེད་པ་སོང་འདི་ག་ས་དབྱེར་མེད་རེད། ད་དེ་ཡར་ཡར་འགྲོ་འོང་དུས་ཙམ་ནས་སྟོང་པའི་ཆ་ནས་ཉམས་ལེན་བྱས་པ་འདི་གི་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གནས་སྐབས་སུ་ཇི་ལྟ་བ་མཁྱེན་པའི་གི་ལམ་གྱི་ད་རྒྱུ་དེ་བྱས་འགྲོ་གི་ཡོད་རེད། ཇི་སྙེད་ག་ཚོད་ཐབས་སྙིང་རྗེ་ཆེན་པོའི་ཉམས་ལེན་བྱས་པ་འདི་ཡར་འགྲོ་འོང་དུས་ཙམ་ནས་སངས་རྒྱས་ཀྱི་གནས་སྐབས་སུ་དེ་ནི་ཇི་སྙེད་པ་མཁྱེན་པའི་མཁྱེན་པའི་ཡེ་ཤེས་དེ་ཆགས་འགྲོ་གི་ཡོད་རེད། ད་དེ་ཇི་ལྟ་བ་ཇི་སྙེད་མཁྱེན་པའི་ཡེ་ཤེས་རྒྱུད་ལ་ལྡན་མཁན་གྱི་སྐུ་དེ་ལ་དེ་ནི་ཆོས་སྐུ་ཟེར། ཆོས་སྐུ་ཟེར་ནི་ངོ་བོ་སྟོང་པའི་ཆ་ནས་བཞག་དགོས་རེད། ད་རང་བཞིན་གསལ་ཆ་འགག་པ་མེད་པ་འདི་སྐུའི་རྣམ་པ་ཤར་འོང་དུས་ཙམ་ནས་ལོངས་སྐུ་ཟེར་དགོས་རེད། དེ་ལས་མར་ཅིག་ད་གདུལ་བྱ་དག་དང་མ་དག་གཉིས་ཀའི་ངོ་ལ་ཤར་འོང་དུས་ཙམ་ནས་སྤྲུལ་སྐུ་ཟེར་འགྲོ་དགོས་རེད་བ། ད་མ་གཞི་འདི་འདྲའི་བྱས་ནས་དེ་ནི་བསམ་བློ་ཞིག་བཏང་ནས་ཐོས་བསམ་སྒོམ་གསུམ་ཤེས་རབ་ཟེར་ན་མི་འདུག་ལྟ་སྒོམ་སྤྱོད་གསུམ་ཟེར་ན་མི་འདུག་གཞི་ལམ་འབྲས་གསུམ་ཟེར་ན་མི་འདུག་ད་ད་ལྟ་དུས་ཚོད་འདི་རྐྱེན་པས་ཀྱི་འོ་དེ་འདྲའི་འདྲ་ཞིག་རེད། ལགས་སོ། ཐུགས་རྗེ་གནང་། རྣམ་པ་གཉིས་ལ་ཐུགས་རྗེ་གནང་།